要说 རང་གི་ཡིན་གཅིག་མིན་གཅིག་ཁྲིམས་ལུགས་ལ་ཁ་ཚ་ལབ་འདུག་ནམ་རྒྱུན་འཚོ་བའི་ནང་ལོགས་ཁོ་རང་བུ་མོའི་དབང་ཆ་དང་འདྲ་ང་ཚོ་སྐྱོ་པོ་འདྲ་མང་པོ་ཡོད་རེད་པ། ཡིན་གཅིག་མིན་གཅིག་ཁྲིམས་ཀྱི་ཐོག་ནས་འདྲ་ལབ་འདུག་ཨ་ནི་འཚོ་བའི་ནང་ལོགས་ལ་ཡོད་རེད་པ་ང་ཚོ། ཨོ་ཁེ། ཁྱེད་རང་གསུངས་ཚར་སོང་ངས་ལ། གསུངས་ཚར་སོང་ལ། ལགས་སོ་ལགས་སོ། ཨོ་ལ། ཁྱེད་རང་དེ་ཕེ་མི་ནི་ཛམ་ཟེར་ཡ་དེ་བུད་མེད་རིང་ལུགས་ཟེར་གྱི་ཡོད་རེད་བ། རེད་ལ། བུད་མེད་རིང་ལུགས་ཟེར་དུས། སྐྱེས་པ་རིང་ལུགས་ཟེར་ཡ་དེ་དང་བུད་མེད་རིང་ལུགས་ཟེར་ཡ་དེ་གཉིས་ཀ་ནོར་བ་རེད། ཨོ་ཁེ། ཐོག་མ་དང་པོ་དེ་ཧ་གོ། ཨོ་ཁེ། སྐྱེས་པ་རིང་ལུགས་ཟེར་ཡ་ཅིག་དང་བུ་རིང་ལུགས་ཟེར་ཡ་ཅིག་དང་བུད་མེད་རིང་ལུགས་ཟེར་ཡ་དེ་གཉིས་པོ་100%དེ་གི་བུད་མེད་ལ་ཕན་ཐོགས་ཀྱི་མ་རེད། ཨོ་བུད་མེད་ཀྱི་དབང་ཆ་གཙོ་བོ་ཡིན། བུད་མེད་ཀྱི་ཐོབ་ཐང་གཙོ་བོ་ཡོད་ཟེར་ཡ་དེ་གི་བུད་མེད་ལ་ཕན་ལས་གནོད་པ་རྒྱག་གི་ཡོད་རེད་དེ་ཚོ་གི། ང་ཚོ་གཙོ་བོ་ཡིན་ལབ་དགོས་ཡོད་མ་རེད། Like, we're just asking for equal. ཕེ་མི་ནི་ཛམ་ཟེར་གྱི་འདུག Are you feminist? བུད་མེད་རིང་ལུགས་ཟེར་གྱི་ཡོད་དེ། ཕེ་མི་ནི་སི་བུད་མེད་རིང་ལུགས་ཟེར་ཡ་དེ་གི་ཚིག་དེ། སྔོན་ཆད་དཔེ་དེ་ཞེ་པོ་ཁོ་རེད། ད་དེ་གི་སྡིངས་ཆ་རག་མྱོང་གི་རེད་དེ། ཡིན་མིན་ནས་ད་ལྟའི་ཆར་གྱི་ཕར་བལྟས་ཡོང་དུས་ཙམ་པ་ལ་དེ་གི་བུད་མེད་ལ་ཕན་ཐོགས་ཀྱི་ཆ་ལ་བུད་མེད་ལ་གནོད་པ་བྱེད་ཡོང་གི་རེད། Hello, excuse me. Have you ever read, you know, like, feminist book? I don't need to read. Look, I have a lot of feminism people like I can engage. Okay. Wow. Yeah. ཨ་ནི་ད་ལབ་ཤི་ད་ལབ་ཤི། ད་དེ་འདྲ་རེད། སོང་ན་ད། ད་ཁྱེད་རང་གིས་ཟེར་ན་བུད་མེད་དབང་ཆ་ཟེར་ན་བུད་མེད་ནི་སྐྱོན་གྱི་སྐོར་རེད་ཟེར་བ་རེད། དེ་འདྲ་མ་རེད་ད། དཔེ་ཆ་གི་ན། ད་ལྟ་སྔོན་ཆད་འདས་པའི་ལོ་རྒྱུས་ནང་ལ་བུད་མེད་ཀྱི་ཐོབ་ཐང་དེ་འདྲའི་དམན་པོ་ཡོད་པ། འོ་དེ་100%བདེན་པ་རེད་པ། འདས་པའི་ལོ་རྒྱུས་ནང་ལ་མི་རིགས་ནག་པོ་དཔེ་དེ་ཁོ་རེ་ད་ལོ་400ཙམ་ལ་འདི་གི་ད་དེང་སང་གི་དུད་འགྲོ་ནང་གི་སྐོར་རྒྱུག་བྱས་པ་རེད། འདི་ཚོ་འདས་པའི་ལོ་རྒྱུས་ནང་ལ་བལྟས་ཡོད་ན་ད་ལྟ་འདུག་ཡག་ཚོ་ཡོད་མ་རེད། ད་ལྟའི་ཆར། བུད་མེད་ཀྱི་ད་དེའི་ཐོབ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན་ལུས་རྩལ་དང་། ལས་རིགས། སློབ་སྦྱོང་། སྒྱུ་རྩལ། གང་ཅིའི་གི་ཐོག་ནས་བུ་ལས་ལྷག་པ་གི་གཙོ་ཡག་གི་སྡིངས་ཆ་དེ་ཡོད་རེད། དེ་ཡིན་གཅིག་མིན་གཉིས་བུད་མེད་རིང་ལུགས་བྱས་ནས་བཙུགས་དགོས་ཀྱི་མ་རེད། དེ་གཅིག་བཙུགས་པ་ཡིན་ན་དེའི་གི་ད་བུད་མེད་ལ་ཕན་ཐོགས་རྒྱུ་ཚབ་ལ་གནོད་སྐྱེལ་ཡོང་གི་རེད། ཨོ་ཁེ། དེ་འདྲ་ཅིག་རེད། དཔེ་བརྗོད་ད་གིན་འདི་རིགས་ལབ་སོང་ང་། ཁྱོད་རང་གིས་བུད་མེད་ཅིག་ལ་དེ་ནས་ཅིག་རྨས་སྐྱོན་ཕོག་པ་ཡིན་ན་བུད་མེད་ཅིག་ལ་ཅིག་གིས་ཅིག་རྡུང་རྒྱག་བརྒྱབ་པ་འདི་ག་རེ་བྱེད་ག་ཟེར་ལབ་པ། བུ་ཡིན་ན་རེད། བུད་མེད་ཡིན་ན་རེད། མི་གཅིག་གིས་འདི་ལ་ཅིག་དྲང་པོ་མ་ཡིན་པའི་ཐོག་ནས་རྡུང་རྒྱག་རྒྱག་ཡ་དང་དེ་ནས་ཅིག་རྨས་སྐྱོན་བཏང་ཡ་ཡིན་པ་ཡིན་ན། རྡུང་རྒྱག་བཏང་ཡ་ཟེར་མེད་ངས་ཟེར་ན་དེ་སུ་ཡོད། ད་དཔེ་ཆ་བཞག་ན་རྒྱ་གར་བོད་སྐད་ངོས་ནས་བཤད་ན་ག་འདྲ་ལབ་རེད། སྤུ་གུ་བུ་བུ་མོ་ས་ཆ་ཨེ་འདྲས་ད་དཔེ་ཆ་བཞག་ན་ནང་མ་དང་ཨེ་འདྲས་ནང་ལོགས་ལ་སྤུ་གུ་བུ་མོ་ལག་པ་འཆང་ཡ་དང་ཨེ་འདྲས་སུ་ཡོད། རྡུང་རྒྱག་དང་རྡུང་རྒྱག་ཕར་ཚུར་འདི་རེད་པ། ད་རྒྱག་རེས་ཀྱི་སྐོར་རེད་པ། ཡིན་ནའི་ལས་བུ་དང་བུ་མོའི་དཀྱིལ་ལ་མང་པོ་ཅིག་ག་རེ་ཟེར་ན་ཕར་ཚུར་བརྩེ་དུང་གི་ཐོག་དང་། ངས་ཁྱེད་རང་དྲི་བ་ཅིག་འདྲི་དགོས། ངས་ཁྱེད་རང་དྲི་བ་ཅིག་འདྲི་དགོས། ངས་ཁྱེད་རང་དྲི་བ་ཅིག་འདྲི་དགོས་ཨ། ནང་མ་དང་འདི་ཚོ་གི་ནང་མ་དང་འདི་ཚོ་གི་ངས་ཁྱེད་རང་དྲི་བ་ཅིག་འདྲི་དགོས། ངས་ཁྱེད་རང་དྲི་བ་ཅིག་འདྲི་དགོས། ནང་མ་ཟེར་ཡ་དང་night club night club འདི་ཚོ་གི་ནང་ལོགས་ལ་སྤུ་གུ་བུ་གི་མ་གཏོགས་བུ་མོ་གི་སྤུ་གུ་བུ་ལ་ལག་པ་འཆང་གི་མ་རེད་པས། འཆང་གི་རེད་དེ་རང་མ་རེད། ངས་ད་ལྟ་འདི་ལ་འོ་རེད། ངས་ཟེར་ན་ད་ལྟ་སྤྱི་ཚོགས་ཀྱི་རྣམ་པ་འདིའི་ནང་ལ་མང་ཆེ་སྤུ་གུ་བུ་མོ་ག་བ་ཕྱིན་ནའི་ལས་འགྲོ་མ་ཐུབ་པ་དང་འགྲོ་དུས་ག་བ་ཡིན་ནའི་སྟབས་བདེ་པོ་མེད་པ། གོས་ལོག་ཉུང་ཉུང་གོན་ནས་སྤུ་གུ་བུའི་པར་རྒྱབ་ཡ་དེ་ག་གི་སྤྱི་ཚོགས་ཀྱི་རྣམ་པ་ཅིག་དང་ཆ་ཅིག་བསྡད་ཡོད་རེད་སོགས། ད་རང་གིས་ངས་སྤྱི་ཚོགས་ཀྱི་རྣམ་པ་དེ་ལབ་པ་དང་རང་ཡང་རང་གིས་སྤུ་གུ་གཅིག་གཉིས་སྤུ་གུ་བུ་གཅིག་གཉིས་གསུམ་ཡང་བུ་མོས་ཚུལ་བྱེད་དགོས་རོགས་སོགས་རེད། 这是概率问题，我说的是现象问题。 不就是一个意思吗？ 不是一个意思。ངས་ལབ་ཡག་སྤྱི་ཚོགས་ཀྱི་རྣམ་པ་རེད། ད་ལྟ་སྤྱི་ཚོགས་ཀྱི་རྣམ་པའི་ནང་ལོགས་ལ་བུ་མོ་མང་ཆེ་དེ་སྤུ་གུ་བུས་འདི་བརྩི་འཇོག་མ་བྱས་བྱས་སྤུ་གུ་བུ་འདྲ་མ་འདྲ་པར་རྒྱབ་སྤུ་གུ་བུ་མིག་འདྲ་མ་འདྲ་རེད། དེ་སྤྱི་ཚོགས་ཀྱི་རྣམ་པ་རེད། ཡིན་ནའི་རང་གི་ལབ་ཡག་དེ་ལས་ཡོད་རེད། ཡིན་ནའི་ལས་དེ་100%ནང་ལོགས་ནས་1%ག་ཚོད་རེད། 1%ཡོད་རེད། གཉིས་ཡོད་རེད། བྱས་ཙང་ང་ལབ་ཡོང་དུས་100%གི་དོན་དག་དེ་ལབ་དགོས་རེད། དེ་ག་རེ་ཟེར་ན་མི་མང་ཆེ་ལ་གནོད་སྐྱོན་ཕོག་ར། མི་མང་ཆེ་དེའི་ཐོག་ལ་གནོད་འཚེ་དང་འབྲེལ་བ་རེད་པ། དེ་ལབ་དགོས་རེད་མི་ཤེས། རང་གི་100གི་དོན་དག་དེ་ཕར་ཚུར་ལབ་ཡག་དེ་ཁོ་རང་ཡོད་མ་རེད། དེ་གཉིས་ཆ་མ་རེད། 100%ག་བ་ཚད་ཀྱི་རེད། འདི་night club night club ནང་ལས་ཀ་ལས་མཁན་night club ནང་ལས་ཀ་ལས་མཁན་བུ་དང་བུ་མོར་བསྡུར་བ་ཅིག་བྱས་ན་ཕལ་ཆེར་བུ་མོ་མང་བསྡད་དཔེ་ཆ་བཞག་ན་ཨ་རིའི་ནང་རིགས་དེ་ལབ་བྱས། ཨོ་ཁེ། ཐོག་མར་དང་པོ། night club ནང་གི་ནང་ལོགས་ཀྱི་ད་བུ་མོ་མང་པོ་ཅིག་འདི་གི་ཡོང་འབབ་ཡོང་ཁུངས་དེ་ཡང་དེ་ནི་བུ་ཆགས་བསྡད་ཀྱི་ཡོད་རེད། ཨོ་ཁེ། ཐོག་མར་དང་པོ་དེ་ཚོ་ཕྱོགས་མང་པོ་ཞིག་ནས་བལྟ་དགོས་རེད་དེ། ད་ལྟ་བུ་མོ་གི་དུག་ལོག་མང་པོ་གོན་ཡ་ཡོད་མ་རེད། བུ་མོ་གི་དུག་ལོག་མང་པོ་གོན་པ་ཡིན་ན་བུ་གི་པར་རྒྱག་འགྲོ་གི་རེད་ཟེར་གི་འདུག་ག་དུག་ལོག་མང་པོ་ དོན་དངོས་ཐོག་སྤྱི་ཚོགས་ཀྱི་ཐོག་ལ་ཅིག་ལྟོས་དང་། ནང་མ་གང་ཡིན་ན་རེད། ནམ་རྒྱུན་གྱི་གཞུང་ལམ་ཁག་ལ་ཅིག་ལྟོས་དང་། བུ་གི་དུག་ལོག་མང་བ་གོན་དང་བུད་མེད་ཀྱི་དུག་ལོག་ཉུང་བ་གོན་དང་། Okay. 100%བུ་གི་དུག་ལོག་མང་བ་གོན་དང་། རང་ཡག་པོ་བྱས་ཉན་བྱས་སྐད་ཆ་བཤད་ཀྱི། Who, me? 这样我们有点聊不上了，这下。 Yeah, of course, of course. You know, 就是先 listening, okay? Listening is very important. གོས་ལོག་ཉུང་ཉུང་གོན་བྱས་སྤུ་གུ་བུ་འདྲ་གི་པར་རྒྱག་གི་ལབ་ད། རང་གི་གོས་ལོག་མང་པོ་ས་ཅིག་གོན་བྱས་པར་རྒྱག་གི་ས། གོས་ལོག་མང་པོ་གོན་བྱས་པར་རྒྱབ་མྱོང་ང་མཐོང་མྱོང་མེད་ཅོག་ད་སྐད་ཆ་མ་ཡག་པོ་བྱས་ཉན་ད། 对，我觉得特别搞笑。你先听了再说啊。 说吧。 རེད་བ། ཨ་ནི། ད་སོང་ན་ད། 我是来怼那个德公西。 没有说话。 请开始。 对。 没说话。 This 雪域雄鹰。 他在讲什么，然后感觉一进来你在说那个 བུ་མོ་དེ་ཚོ་མང་པོ་མང་པོ་ཞིག་གོན་ཡ་ཡོད་མ་རེད། ཡོད་རེད་པས། 等一下，等一下，等一下。 མ་རེད། ངས་འདྲ་སི་ལབ་ཨ་ཅག 你把那个5号麦先踢出去，这样的话德公西才有声音，要不然他现在没有声音，他听不到我们说话。 ངས་འདྲ་སི་ལབ་ཨ་ཅག་རྒྱལ་མོ་ཁུན། ངས་འདྲ་སི་ལབ་པ་ད་དེ་ག་སྤྱི་ཚོགས་དེ་ག་ལོག་ལ་བུ་མོ་དང་སྤུ་གུ་བུ་དབང་ཆ་ཡིན་ན་བུ་མོ་བུ་མང་པོ་ཅིག་སྤུ་གུ་བུ་སྤུ་གུ་བུ་འདྲ་སི་བརྙས་བཅོས་བཤད་གང་ཅིའི་ཐོག་ནས་འདྲ་འདི་བྱེད་ཀྱི་རེད་ལབ་པ། གོས་ལོག་དང་འདྲ་ཉུང་ཉུང་ཁོ་ན་དཔེ་ཆ་བཞག་ན་པར་རྒྱབ་ཡ་ལ་སོགས་པ། ལག་པ་འཆང་ཡ་ལ་སོགས་པ་འདྲ་གི་སྤྱི་ཚོགས་ཀྱི་རྣམ་པ་ཅིག་ཡོད་རེད་ལབ་པ། ད་ཅོག་ག་ཡང་ང་འདྲ་ས་ཨ་ནི་སྤུ་གུ་བུ་ལས་འདྲ་བུ་མོ་བརྙས་བཀོ་མཁན་ཡོད་རེད་ས། བརྙས་ཟེར་ན་འདི་གཉིས་འགྲིག་གི་མ་རེད་ལབ་པ། ག་རེ་ཟེར་ན་བུ་མོ་སྤུ་གུ་བུ་བརྙས་བཀོ་ཡག་གི་སྤྱི་ཚོགས་ཀྱི་རྣམ་པ་ཡིན་ནའི་འདྲ་དེ་ད་རྒྱ་ཆེན་པོ་རེད་པ། ཁྱབ་ཆེན་པོ། བརྒྱ་ཆ་80་ཙམ་ཞིག་ཡིན་ན་སྤུ་གུ་བུ་བུ་མོས་གཅིག་བརྙས་བཀོ་ཡག་དེ་དེ་རེད་དེ་རེད་པ། བརྒྱ་ཆ་1་ཡིན་ནའི་འདྲ་གཉིས་ཡིན་ནའི་འདྲ་ཉུང་ཉུང་རེད་པ། བརྒྱ་ཆ་རྒྱ་དམར་པོ་རེད། རྒྱ་དམར་པོ་རེད། བརྒྱ་ཆ་ཆེ་དེ་ངས་ལ་ལབ་དགོས་རེད་པ། ག་རེ་ཟེར་ན་དེ་གནོད་འཚེ་ཕོག་མཁན་གྱི་མི་མང་བ་རེད་པ། ཨ་འདྲས་མ་བྱེད་ལབ། ཨ་ནི་ངས་རྟག་པར་གལ་སྲིད་དུས་ཚོད་ཀྱི་སྤྱི་ཚོགས་ཀྱི་རྣམ་པ་གཅིག་ལབ་ན་རང་གི་བརྒྱ་ཆ་ཆ་དེ་ང་སྟོན་ན་ག་འདྲས་བྱེད་དགོས་རེད། དཔེ་ཆ་བཞག་ན་ངས་ན་རི་ཨ་རེ་མི་ཆ་ཚང་གི་མཐོང་ཆུང་བྱེད་དགོས་རེད་ད་ལབ་ད་ཡང་རང་གི་ང་ན་རི་ཆ་ཚང་ལ་མཐོང་ཆུང་བྱེད་དགོས་མ་རེད་ལ། ང་སྐད་ཆ་དེ་ག་འདྲས་བཤད་དགོས་རེད་ར། བྱས་ཙང་རེད། ག་རེ་ཟ། ག་འདྲ་བུ་མོ་ད་ནི་མི་སྤྱི་ཚོགས་ཁོ་ར་ག་རེ་འདུག་ཟེར་ན་བུ་གིས་དབང་སྒྱུར་བྱེད་པའི་སྤྱི་ཚོགས་ཤིག་ར། བུ་མོ་ག་རེ་གིས་ག་རེ་ཐོག་ནས་བྱས་པ་ཡིན་ནའི་ལས་བུ་མོ་ཡ་འདི་ཞིག་ར་ཡོད་མ་རེད་ད། ཡིན་ནའི་ལས་མི་ཡ་དེང་སང་ཡར་རྒྱས་ཕྱིན་ཡོད་ཙང་མང་པོ་ཅིག་གིས་ཁྱོད་ཚོ་འདྲ་མཉམ་རེད་ད། ཁྱེད་རང་ཚོ་གིས་ཡག་པོ་ཞེ་པོ་ཅིག་བྱས་ཡོད་ཟེར་ལབ་ཀྱི་ཡོད་ར། 呱呱呱呱呱，没有声音噻，还是不是没有声音讲？ 有啊有啊。 不是不是，他说的没有声音。 没有，多了一个人上麦了。你让他断了，重新再连一下。 那个德这个重新你那个啥，重新连一下嘛。 先断开，再连一遍。 等一下，先不然给我口语句嘛。看这小人，过啊。他好像跑了。 བོད་ཅིག་མ་ར། 没有没有没有，上来了。Hello hello hello。 Hello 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 hello。 ད་གོ་འདུག་གས། ཨོ་ད་ཕེབས་ཤིག་ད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 ་ངས་སྐད་མི་འདུག་ད་ངས་སྐད་མི་འདུག་ཨ་ཙི་ཁོའི་ཚ་ལ། རྒྱལ་མོ་ཁོས་སོང་ན་ད། ཨ་ལེ་སྤུ་ད་ཡོད་དེ་ང་དེ་བལྟས་བསྡད་ཙང་ཨ་ལེ་ཧ་གོ་བསམ་བྱས་ཡ་ཚུལ་ཡོང་ཡིན། ལགས་སེ། ད་གིན་འདི་ད་ཀུང་ཤི་གིས་ག་རེ་ལབ་རེད། ག་རེ་ཟ་ད་ཞིག་ཁུར་མི་འདུག་ཨ་ནི། ཁོ་རང་སྐད་མེད་ཆགས་རེད། ད་སྐད་འདུག་སྐད་འདུག་ད་ལྟ་སྐད་འདུག་སྐད་འདུག་གསུང་རོགས་གནང་། གསུང་རོགས་གནང་། ཁྱེད་རང་ག་རེ་ལབ་ཡིན། ག་རེ་ལབ་ད་གིན་ག་རེ་ལབ་ཡིན། ངས་ད་གིན་དེ་འདྲ་ལབ་ཡིན། ངས་ད་ནི། བསྟན་སྒྲོན་ལགས་ཀྱིས། བསྟན་སྒྲོན་ལགས་ཀྱིས་དེ་འདྲ་ཟ། 没事，我先下，我下了之后他们就有声音了，因为这里多了一个人出来。 我有声音吗？ 因为他有没有？你有声音，但有一个他没有声音。2号麦没声音。 ང་ཁོང་ཚོའི་སྐད་གཞན་པའི་སྐད་གོ་མི་འདུག་རང་གི་སྐད་མི་འདུག་སྐད་གོ་མི་འདུག་ཀ་ཀ། ཨོ་ཡ་ད་གོ་སོང་ད་གོ་སོང་། ད་གོ་སོང་། ཡ་ཡ། Okay, go ahead. ལས་སུ་གུ་ཨ་ལས་མའི་ནས་གང་ག་དུ་སུ་ཡར་ཤང་བྱས་སོང་ཤེས་ཡ་མེད་པ་འདྲ། ཡིན་གྱི་རེད། ཁོ་ཤེས་འདྲ་བྱས་ཤ་མི་འགྲོ། ལགས་སེ། ད་གསུང་རོགས་གནང་། ད་ཅི་ཅོ་ན་འོ་མ་ན་ཁྱེད་རང་གིས་ལབ་ད། ལགས་སེ་ལགས་སེ། ད་ང་ཁྱེད་ཤེས་ཡ་སྐད་ང་དེ་པ་ལྟ་བ་སྤེལ་དེ་ཡ་སྐད་མེད། ངས་ད་གི་ང་དེ་རྒན་བསྟན་སྒྲོན་ལགས་ཀྱིས་དེ་འདྲ་ཟ། Are you feminist? Feminist དེ་བུད་མེད་རིང་ལུགས་ཟེར་གྱི་ཡོད་རེད། བུད་མེད་རིང་ལུགས་ཟེར་དུས་བུད་མེད་ཀྱི་ཁེ་ཕན་བཙོང་མཁན་ཐོབ་ཐང་བཙོང་མཁན་དེ་འདྲ་རེད་ལ་ཧོ་འགྲོ་གི་ཡོད་རེད། དེ་འདྲ་ལབ་དུས་ངས་ང་བུད་མེད་རིང་ལུགས་མིན་ཟེར་ལབ་པ་ཡིན། སྐྱེས་པ་རིང་ལུགས་དང་བུད་མེད་རིང་ལུགས་ཟེར་ཡ་གཉིས་ཀ་དེ་མཐའ་གཉིས་སུ་ལྷུང་བ་རེད་ཟེར་ལབ་པ་ཡིན། བུད་མེད་རིང་ལུགས་ཟེར་ཡ་གི་ད་དེ་གི་གཡོན་གཏོང་ཟེར་དགོས་རེད་བ། གང་ལྟར་དེ་ཚོགས་པ་འདྲ་བ་དེ་འདི་གི་ལྟ་བ་དེ་གི་བུད་མེད་ལ་ཕན་ཐོགས་གི་མ་རེད་ཟེར་ལབ་ཡིན། ཕན་ལ་གནོད་པ་རྒྱག་གི་རེད་ཟེར་ལབ་པ་ཡིན། འོ་དེ་རེད་དེ་རེད། ཁྱེད་རང་གིས་ཟེར་ན་ད་ངས་ཧ་གོ་སོང་། ད་ལྟ་བུད་མེད་ཀྱི་ཁེ་དབང་རྩོད་ལེན་བྱེད་ཀྱི་འདུག་ཟེར་ཡག་གི་ད་ལྟ་བྱེད་སྒོ་ཡིན་ནའི་འདྲ་འདི་བྱེད་མཁན་འདི་གིས་བུད་མེད་ལ་ཕན་ཐོགས་མི་འདུག་གནོད་སྐྱེལ་འདུག་ཟེར་བ་རེད་པ། འོ་དེ་འདྲ་རེད། ད་དེ་མཐའ་གཉིས་སུ་ལྷུང་འགྲོ་གི་ཡོད་རེད། ཡིན་ནའི་ངས་འདི་བྱས་ན་མཐའ་ལྷུང་ཤག་བསམ་གྱི་མི་འདུག་ག་རེ་འདུག་ཟེར་ན། སྤུ་གུ་བུ་ཡིན་པ་ཡིན་ན་ད་བུ་གའི་ཕྱོགས་ནས་ག་རེ་བྱེད་ཡོད་པ་དང་བུ་གའི་ག་རེ་བྱེད་ཕན་ནུས་ག་རེ་ཡོད་པ་དང་བུ་ལ་དཀའ་ཁག་ག་རེ་ཡོད་པ་དང་དེའི་ཐོག་ནས་དོ་སྣང་བྱེད་ར། ཡིན་ནའི་བུ་མོ་ཡིན་པ་ཡིན་ན་ང་ཚོ་སོ་སོ་གི་གང་ནས་འཕྲད་པའི་དཀའ་ལས་དང་དང་ནང་བཞིན། ད་མདོ་དེ་གྲངས་ཚད་མེད་པའི་ཧྲུའུ་ཅུས་ཀྱི་གང་ནས་ཡང་སྐད་ཆ་བཤད་འོ་ར། རེད་རེད་རེད། རེད་མ་རེད། རེད་རེད་དེ་རེད། དེ་རེད་པ། བྱས་ཙང་ད་ལྟ་ཨ་ལས་འཛམ་བུ་གླིང་ཁོ་ར་ཡ་ག་རེ་འདུག་ཟེར་ན། བུ་མོའི་གི་ད་བུ་ལ་ཡ་ཁྱིམ་ཚང་གི་དྲག་སྤྱོད་བྱེད་ཡ་ཡིན་ནའི་འདྲ། ད་མདོ་ལས་ཀའི་ཐོག་ནས་འདྲ་མཉམ་མེད་པ་བྱས་བྱས་འདི་བྱེད་ཡ་ཡིན་ནའི་འདྲ། ད་མདོ་ཕྱག་འཚལ་ཟེར་ར། ད་དཔེ་ཆ་བཞག་ན་ད་གིན་གོང་ལ་བསྟན་སྒྲོན་ལགས་ཀྱིས་ག་རེ་ལབ་ཡོད་རེད་ཟེར་ན། འདི་ལབ་ཡོད་རེད་ཟེར་འདུག་ད་དུག་ལོག་ཉུང་ཉུང་འདྲ་ཞིག་གོན་པ་ཡིན་ན་ཡང་བུ་གས་བརྙས་དགོས་ཡ་སོར་དང་འདྲ་གི་གནས་ཚུལ་ཡོད་རེད། ལབ་ཙང་འདི་ག་རེ་འདུག་ཟེར་ན། དེ་མི་བུ་གས་བུ་མོ་ཡང་མང་ཡོད་རེད་མ་གཏོགས་བུ་མོས་ཨ་ནི་བུ་གཅིག་བལྟས་རྗེས་ཤུགས་རྒྱབ་རྗེས་ཝའི་ཝའི་ཟེར་ཡ་སོར་ད་ཕར་ཕྱིན་རྗེས་བུ་གས་རྐུབ་ལག་འཆང་ཡ་ཨ་ལས་རྒྱ་ཆེ་མ་ར། རེད་མ་རེད། རེད། བྱས་ཙང་ཨ་ནི་དེ་ཚོ་ད་ང་ཚོས་ཀྱི་མཐོང་ཡག་གི་ཤེས་བྱ་སོར་ར་གནས་ཚུལ་དངོས་ཡོད་ཀྱི་མཐོང་ཡག་དེ། དེ་ཙམ་མ་ཟད་ཨ་ནི་ད་དུང་ག་རེ་འདུག་ཟེར་ན་དེ་དང་འབྲེལ་ཡོད་ཀྱི་ལས་ཀ་བྱེད་མཁན་གྱི་ཡང་ག་རེ་བྱས་ཡོད་རེད་ཟེར་ན། ཧྲུའུ་ཅུས་ཀྱི་ད་ལྟེ་བ་ཁྲག་བྱས་རྗེས་ཧྲུའུ་ཅུས་ཀྱི་ཐོག་ནས་ལས་ཧ་ཅང་གི་འདི་མཐོན་པོ་ར། རེད་མ་རེད། ལགས་སེ། ལགས་སེ་གསུངས་ཚར་སོང་ངས་ལ། གསུངས་ཚར་ལ། ཁྱེད་རང་གིས་གསུངས་ཚར། ལགས་སེ་ལགས་སེ་འདུག་སེ་ད་ཧྲུའུ་ཅུས་ཟེར་ཡ་ཅིག་འདུག་བ། དེ་ཧྲུའུ་ཅུས་ཟེར་ཡ་དེ་ལ་དབེན་དེ་ཏིག་ཙི་ཡོད་རེད། གནད་དོན་ཏིག་ཙི་ཡོད་རེད། ཐོག་མ་དང་པོ་འདི་འདྲ་རེད། རྒྱུ་མཚན་ག་རེ་ཟེར་དུས་ད་ལྟ་2020་ཕལ་ཆེར་མ་གཏོགས་པ། དེ་ང་རང་ཚོ་དཔེ་ཆ་བཞག་པ་ཡིན་ན་ད་འདི་རེད་ཟེར་གི་རེད་བ། ད་དེ་ག་ད་དེ་བཙན་པོ་བྱེད་ཀྱི་ཅིག་ཡོད་རེད་བ། འོ་དེ་སྐྱེས་པ་གི་བུ་མ་གཏོགས་བུད་མེད་ཀྱི་སྐྱེས་པ་ལ་ད་དེ་འདྲའི་གི་མ་རུངས་པ་བྱས་པ་ཡིན་ན་དེ་གི་ཁྲིམས་དེ་ཡོད་མ་རེད། ཡོད་རེད། ཡོད་རེད། དེ་ཁྲིམས་དེ་མེད་པའི་རྒྱུ་མཚན་གྱིས་ཁྲིམས་དེ་གསར་དུ་བཟོས་པ་རེད་མ་གཏོགས་པ་སྔོན་ཆད་ནས་ཡོད་མ་རེད། ཁྲིམས་དེ་གསར་དུ་བཟོ་དགོས་པ་མེད་ཙང་བུད་མེད་ཀྱི་སྐྱེས་པ་ལ་ད་དེ་འདྲའི་གི་པར་རྒྱག་ཡ་ཡིན་མ་རེད། ཕོ་ཉ་བཏང་ཡ་ཡིན་མ་རེད། དེ་འདྲ་བྱས་པ་ཡིན་ན་དེ་ཐོ་ནང་ལ་སླེབས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་རེད། འདི་གི་ཐོག་ལ་བརྟག་དཔྱད་འགྲོ་གི་ཡོད་མ་རེད། འདི་གི་ཐོག་ལ་ཁྲིམས་ཀྱི་བེ་རུ་འགྲོ་གི་སྐོར་ཡོད་མ་རེད། དེ་མེད་པ་སོང་ཙང་དེ་ཁྲིམས་ཀྱི་ནང་ལོགས་ལ་ད་སྐྱེས་པ་སྲུང་སྐྱོབ་བྱེད་ཡ་ཡིན་ཟེར་ཡ་གི་ཁྲིམས་དེ་འདྲ་མེད་པ་སོང་ཙང་དེ་ནས་ནམ་རྒྱུན་སྐྱེས་པ་གི་དེ་ད་བུད་མེད་ཀྱི་པར་རྒྱག་ཡ་ལ་སོགས་པ་དང་ཡང་མིན་ན་ཅིག་ཕོ་ཉ་བཏང་ཡ་ལ་སོགས་པ་དེ་འདྲའི་གི་རེད། དེ་འདྲའི་གི་དེ་འདྲའི་རིགས་བྱུང་པ་ཡིན་ན། དེ་ཐོ་ནང་ལ་ཡང་འགྲོ་གི་ཡོད་མ་རེད། ཧྲུའུ་ཅུས་ཟེར་ཡ་དེ་ནི་འདྲ་མཉམ་འགྲོ་གི་ཡོད་མ་རེད། ཐོག་མར་དང་པོ་ནས་ངས་ཐོག་མར་དང་པོ་བུད་མེད་ཀྱི་ད་སྐྱེས་པར་པར་རྒྱག་ཡ་དང་དེ་ཚོ་རེད་མོད། སྐྱེས་པར་བླུག་འགྲོ་གི་ཟེར་གི་མེད་ཡ། ཟེར་གི་མེད། ད་ལྟ་ང་པར་རྒྱག་པ་ཡིན་ན་སྣང་དག་ཁུར་མི་འདུག་ཡིན་དུས་ཙམ་པ་ལ། ག་རེ་རེད། ག་རེ་རེད་ཟེར་ན་སྤུ་གུ་རང་ལ་པར་བརྒྱབ་ན་རང་ལ་གནོད་འཚེ་ཡོད་མ་རེད། ཡིན་ནའི་སྤུ་གུ་བུ་གཅིག་གི་བུ་མོ་པར་བརྒྱབ་ན་ད་དྲ་ཐོག་སྒང་ལ་བཀྲམ། བུ་མོ་དེ་དུག་ལོག་འདྲ་གོན་ཤག་འདྲ་མ་འདྲ་བལྟས། སྤུ་གུ་བུས་ད་སེམས་ཡག་པོ་བྱས་ལྟ་གི་ཡོད་ནའི་འདྲ་སེམས་སྡུག་ཅག་བྱས་བྱས་པར་དེ་བལྟས། གཟུགས་པོའི་ཆ་ཤས་དེ་གས་བལྟས་ཤིག་དུས་བུ་མོ་དེ་མིང་ཆད་ག་ནས་ལས་གནོད་འཚེ་བྱུང་བ་རེད། བྱས་ཙང་ང་ཚོ་ལ་དངོས་གནས་བྱས་ན་ཁོག་པ་ཆེན་པོ་ཡོད་དེ། ཡིན་ནའི་སྤྱི་ཚོགས་ཀྱིས་ང་ཚོ་མིང་ཆད་ཡག་པོ་ཞིག་དགོས་རེད་ཟེར་གོ་ར། བྱས་ཙང་པར་རྒྱབ་དུས་བདེ་པོ་མི་འདུག་ཟེར་གི་ཡོད། དེ་རང་པར་རྒྱབ་དུས་བདེ་པོ་མེད་ཡ་རང་ཁོག་པ་ཆེན་པོ་ཡོད་ཙང་མ་རེད། ད་ག་རེ་ཟེར་ན་སྤྱི་ཚོགས་ཀྱིས་རང་ལ་མིང་ཆད་ཡག་པོ་ཞིག་ཡོད་རེད་ཟེར་ཆ་རྐྱེན་དུ་སྟོན་གི་མེད་ཙང་རེད། རེད། ད་དུང་ད་དཔེ་ཆ་བཞག་ན་ད་ཀུང་ཤི་ལགས་ངས་ཁྱེད་རང་ལབ་ཡག་ཅིག་ཡོད། ག་རེ་འདུག་ཟེར་ན་བུ་གཅིག་གིས་ད་བུ་མོ་གཅིག་གིས་བུ་གཅིག་ལ་འདི་བྱས་ཤག་ཟེར་དུས་ཙམ་པ་ཁྲིམས་དེ་ལས་སླ་པོ་སྐད་མ་ཐོན་ཡག་ག་རེ་ཟེར་ན་ད་དེ་ཐོན་དགོས་ཡག་ཅིག་རེད། དངོས་གནས་རེད། ད་ཁྱེད་རང་ལབ་ནང་བཞིན་རེད་དེ། ཡིན་ནའི་ལས་འདི་མ་ཐོན་ཡག་རྒྱུ་མཚན་ག་རེ། སྤྱི་ཚོགས་ཁོ་རང་ཁྱོན་ཡོངས་ནས་སུས་དབང་བསྒྱུར་བྱེད་པ་རེད། སྤུ་གུ་བུ་གས་དབང་བསྒྱུར་བྱེད་པ་རེད། རེད། རྒྱལ་ཁབ་ཅིག་ནས་འདྲ་ར། རྒྱལ་ཁབ་ཅིག་ནས་འདྲ། ད་ག་ནང་བཞིན་གྱི་ག་འདྲ་ཅིག་ཐོག་ནས་བཤད་པ་ཡིན་ནའི་ད་ལྟ་ག་རེ་བྱས་པ་རེད་ཟེར་ན་གཞུག་གུ་གི་ཚུར་ལས་བྱས་ང་ཚོ་འདྲ་མཉམ་དགོས་ཟེར་ཡག་གི་སྐད་ཆ་དེ་ཐོན་པ་རེད་མ་གཏོགས། ད་དུང་བུ་མོ་མང་པོ་ཅིག་ད་གཉིད་ལས་སད་པ་ཟེར་ར། གཉིད་ལས་སད་རྗེས་ང་ཡང་ལས་ཀ་འགྲོ་ཆོག་འདུག་ང་ཡང་སྤུ་གུ་བྱེད་པའི་ལས་ཀ་དེ་ཚོ་བྱེད་ཆོག་འདུག་ཟེར་ཡག་གི་དེ་ཚོ་གཞི་ནས་ཧ་གོ་རྗེས་ནི་དེ་ག་རེ་ཟེར་ད། དེ་ལ་ཡ་རྩོད་ལེན་ཟེར་བ་ར། ང་དེ་བྱེད་ཆོག་ཡག་གི་རྩོད་ལེན་དེ་བྱེད་ཀྱི་ཡིན། རྩོད་ལེན་བྱེད་ཀྱི་ཡིན་ཟེར་ལབ་དགོས་ར། ཨ་ནི་དེ་རེད་མ་གཏོགས་མི་རྐང་བཙུགས་ནས་ཁྱེད་རང་བསམ་སྟངས་ད། ད་འདི་ལས་ག་རེ་འདུག་ཟེར་ན་ཁ་ཆེའི་ལུང་པ་དེ་འདྲའི་ནང་ལ་བུ་མོ་དེ་ཚོ་མགོ་མར་སྟོན་ཡག་ཡོད་མ་རེད། སྐྲ་ཕྱི་ལོགས་ཐོན་ཆོག་མ་རེད། རླངས་འཁོར་བཏང་ཆོག་མ་རེད། དེ་འདྲ་རེད། ད་དུང་དཔེ་ཆ་བཞག་པ་ཡིན་ན་རེད་པ། ང་ཚོ་ད་ལྟ་ད་དུང་ས་ཆ་ཐག་རིང་པོ་བཤད་ཡོད་མ་རེད། ང་རང་ཚོ་བོད་རིགས་ཀྱི་ནང་ལོགས་ལ་མི་གནས་ཚུལ་དེ་འདྲ་ཡོད་ར། ཡིན་ནའི་ང་ཚོ་ལས་ང་ཚོའི་གི་སྐྱོན་ཆ་དེ་ཏིས་ཁས་ལེན་གནང་ཐུབ་དགོས་རེད་བསམ་གྱི་འདུག་ངའི་བསམ་པ། རེད་རེད་རེད། ངས་བྱས་ན་རིག་གནས་ཤེས་དང་ཤེས། ཨ་ལས་ངས་ལན་ཅིག་བརྒྱབ་རེད་བ། ཨེ་ནི་དེ་ལོ་ལ་གསུང་རོགས་གནང་། དོན་དག་གཉིས་ཀྱི་ཐད་ནས་ལན་རྒྱག་གི་ཡིན། དོན་དག་གཅིག་ག་རེ་རེད་ཟེར་དུས་ཙམ་པ་ལ་ངས་ད་ལྟ་འདི་གི་ཐོག་མར་དང་པོ་འདི་བུད་མེད་སྲུང་སྐྱོབ་བྱེད་ཡ་དེ་ད་ལྟ་འདི་རུ་ད་ང་ཚོ་འདི་རྩོད་པ་ཡོང་ས་དེ་ག་རེ་རེད་ཟེར་དུས། བུད་མེད་ད་སྲུང་སྐྱོབ་བྱེད་ཡ་གི་ད་བུད་མེད་རིང་ལུགས་ཟེར་ཡ་ཅིག་འདུག་ག་བུད་མེད་ཐོབ་ཐང་རྩོད་མཁན་ཟེར་ཡ་ཅིག་འོ་དེ་དགོས་མ་རེད་ཟེར། ཁྲིམས་ཐོག་ནས་གསལ་པོ་ཅིག་ཡོད་རེད་ཟེར་ལབ་ཀྱི་པ་རེད་བ། དཔེ་ཆ་བཞག་པ་ཡིན་ན་ད་དཔེ་ཆ་བཞག་པ་ན་འདི་གི་ས་འོག་མེ་འཁོར་ཡིན་ན་རེད། ད་མེ་འཁོར་ཡིན་ན་རེད། འདི་གི་ནང་མ་གང་ལ་སོགས་པ་ག་བ་ཡིན་པ་ཡིན་ན་ཕྲུ་གུ་བུ་གཅིག་གིས་བུ་མོ་གཅིག་ལ་པར་བརྒྱབ་པ་ཡིན་ན་100%བུ་གུ་བུ་གིས་ཀྱང་བུད་མེད་དེ་ལ་རྒྱབ་སྐྱོར་བྱེད་ཀྱི་རེད། ཚང་མ་སྤྱི་ཚོགས་ཧྲིལ་པོ་དེ་གི་རྒྱབ་སྐྱོར་བྱེད་འདུག་གི་བུད་མེད་པར་རྒྱག་ཡ་དང་འདི་ཚོ་བྱས་པ་ན་རུང་གི་མ་རེད། འོ་དེ་གི་དེ་ཁྲིམས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། ཁྲིམས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ཡོད་རེད། དེ་གཅིག་རེད། གཉིས་པ་སྔོན་ཆད་བུ་དང་བུ་མོ་འདྲ་མཉམ་མ་རེད་ཟེར་གྱི་ཡོད་རེད། ཡིན་མིན་ན་དོན་དངོས་དེ་དེ་འདྲ་མ་རེད། འདྲ་མཉམ་མ་རེད། 分工明确། 不是不公平，是分工明确 རེད། དཔེ་ཆ་བཞག་ངས་དཔེ་ཅིག་འཇོག་དཔེ་ཆ་བཞག་པ་སྔོན་ཆད་ཡིན་ན་དམག་རྒྱག་ཡ་དང་ལམ་ལས་ཡ་དང་། ཡང་ན་དེ་གི་གཡག་འདེད་ཀྱི་འགྲོ་ཡ་དེ་ཚོ་ཐམས་ཅད་དེ་ཤུགས་དགོས་ཡ་དང་ངལ་རྩོལ་དགོས་ཡ། འོ་གི་ལུས་སྟོབས་དགོས་ཡ། ཉེན་ཁ་ཆེ་ས་ཚང་མ་ལ་ཕྲུ་གུ་བུ་འགྲོ་གི་ཡོད་རེད། འོ་གི་དེ་分工明确 རེད་མ་གཏོགས་པ་དེ་ནི་འདྲ་མཉམ་མེད་པའི་གནད་དོན་མ་རེད། ཉེན་ཁ་ཆེ་ས་དང་ཤུགས་དགོས་ས་དེ་ཕྲུ་གུ་བུ་འགྲོ་གི་ཡོད་རེད། ཉེན་ཁ་ཆུང་ས་ནང་གི་ལས་ཀ་ཁ་ལག་བཟོ་ཡ་དང་དེ་ནི་ཤུགས་བཀོལ་སྤྱོད་བྱེད་ཡ་དེ་གི་ཐོག་ལ་བུད་མེད་ཀྱི་ལས་ཀ་ལས་ཡོད་རེད། དེ་ལུས་པོ་གི་ཁོ་རང་གི་ལྷན་སྐྱེས་ཀྱི་ད་ཤུགས་ཡོད་མེད་དང་ལྷན་སྐྱེས་ཀྱི་ནང་གི་སེམས་ཁམས་དང་ཕྱི་གི་ལུས་སྟོབས་གཉིས་ཀ་དེ་གི་ལྷན་སྐྱེས་ཀྱི་དེ་གི་ད་བར་分工 བྱེད་བཞག་པའི་བཟོ་འདྲ་བོ་ཅིག་ཆགས་པ་རེད་མ་གཏོགས་པ་འདྲ་མཉམ་མེད་པའི་གནད་དོན་མ་རེད། ད་ལྟའི་ཆར་ད་ང་ཚོ་གི་ངལ་རྩོལ་ལུས་ཀྱི་ངལ་རྩོལ་དེ་ལས་ཀ་དེ་ཉུང་རུ་ཉུང་རུ་ཚན་རིག་ཡར་རྒྱས་འགྲོ་ཡོང་དུས་ཙམ་པ་ལ་དེ་ནས་ད་བུད་མེད་ལ་ལུས་རྩལ་གི་ཐད་ནས་རང་རང་སོ་སོ་ལ་འཇོན་ནུས་ཡོད་པ་ཡིན་ན། ངལ་རྩོལ་ཡོད་པ་ཡིན་ན། བརྩོན་འགྲུས་ཡོད་པ་ཡིན་ན་རང་རང་སོ་སོ་ལ་དབང་བའི་སྡིངས་ཆ་ཅིག་རག་གི་ཡོད་རེད། སློབ་སྦྱོང་ཡོད་པ་ཡིན་ན་ཡིག་ཚད་ལོན་གི་ཡོད་རེད། ཨོ་ཁེ། དེ་ནས་ད་ཕྱི་ལོགས་ལ་འགྲོ་དུས་ཙམ་པ་ལ་དུག་ལོག་ཐུང་ཐུང་ཅིག་གོན། དུག་ལོག་ཉུང་ཉུང་ཅིག་གོན་འགྲོ་བསམ་པ་ཡིན་ན་ཡང་འགྲོ་ཆོག་གི་ཡོད་རེད། དེ་ལ་མིག་ལྟ་མཁན་ཡོང་གི་མ་རེད་ཟེར་གི་ཡོད་པ། མིག་ལྟ་མཁན་ཅིག་ཡོད་པ་ཡིན་ན་ཁྲིམས་ཁོ་100%ཏག་ཏག་བཟོ་འགྲོ་གི་རེད། ཁྲིམས་ཀྱི་ཐོག་ནས་གསལ་པོ་ཞེ་པོ་ཅིག་བཟོ་ཚར་བ་རེད། ཨོ་ཁེ། དེ་ཅིག་རེད། འདས་པའི་དུས་ཚོད་ལ་དེ་ནས་འདྲ་མཉམ་མེད་པ་ད་རེད་མ་རེད། 分工 རེད། 分工 ཅིག་བྱེད་ཡོང་དུས་ཙམ་པ་ལ་དེ་ནས་དེ་ད་ལྟ་དེ་གི་སྐྱེས་པའི་གི་ལས་ཀ་དེ་ཚོ་ཉུང་རུ་ཉུང་རུ་ཅིག་འགྲོ་དུས་ཙམ་པ་ལ་དེ་ནས་བུད་མེད་ཀྱི་ནང་ལས་ལས་དགོས་པའི་བཟོ་འདྲ་ཅིག་ཆགས་དུས་ཙམ་པ་ལ་ད་བུད་མེད་དེ་ད་འདྲ་མཉམ་རེད་མི་འདུག་བསམ་ཡ་འདྲ་བོ་ཅིག་རེད། ད་ལྟ་དེ་གི་སྤྱི་ཚོགས་ཧྲིལ་པོ་དེའི་ནང་ལ་བུད་མེད་སྐྱེས་པ་གི་དབང་སྒྱུར་བྱེད་ཀྱི་ཡོད་རེད་ལབ་སོང་ང་དེ་སྐད་ཆ་དེ་ཏག་ཏག་བསྡད་ཡོད་མ་རེད། ཉི་ཧོང་ནང་ལོགས་ལ་ཅིག་ལྟོས་དང་། ཉི་ཧོང་ཟེར་ཡ་དེ་སྲོལ་རྒྱུན་རིག་གནས་དང་དེང་རབས་ཀྱི་རིག་གནས་གཉིས་ཀ་མཉམ་དུ་བརྩི་གི་ཡོད་པའི་རྒྱལ་ཁབ་ཅིག་རེད། ཉི་ཧོང་ཟེར་ཡ་དེའི་ནང་ལོགས་བུད་མེད་ལ་དབང་ཆ་ཡོད་མ་རེད་ཟེར་གྱི་ཡོད་རེད། དོན་དངོས་ཐོག་དེ་འདྲ་མ་རེད། ཉི་ཧོང་གི་ད་ལྟའི་གི་སྲིད་བློན་དེ་བུད་མེད་རེད། སཱ་ནེ་ཨེ་ཊ་ཀ་ཨི་ཆི་ཟེར་ཡ་དེ་བུད་མེད་རེད། འདི་གི་ད་མ་གི་ཤེས་པ་ཡིན་ན་ད་ཕོ་མོ་འདྲ་མཉམ་ཡིན་ད་ཟེར་ཡ་གི་ཁྲིམས་ཅིག་སྲིད་ཇུས་ཅིག་གཏོང་ཡ་གི་གོ་སྐབས་ཡོད་རེད། དེ་ཡིན་མིན་ན་མོ་གཏོང་ཡོད་མ་རེད། དེ་དཔེ་ཆ་བཞག་པ་ཡིན་ན། ཉི་ཧོང་ནང་ལོགས་ལ་བུ་དང་བུ་མོ་གཉིས་ཀ་ཆང་ས་རྒྱབ་དུས་ཙམ་པ་ལ་དེ་ནས་བུ་མོ་གི་མིང་དང་པོ་དེ་བུ་ཡི་གི་མིང་ལ་བསྒྱུར་དགོས་ཀྱི་ཡོད་རེད། དེ་བསྒྱུར་ཡག་གི་གོ་སྐབས་ཡོད་རེད། ཡོད་དུས་ཙམ་པ་ལ་སཱ་ནེ་ཨེ་ཊ་ཀ་ཨི་ཆི་ཟེར་ཡ་དེ་ཀའོ་ཧྲི་ཙང་མོ་ཟེར་ཡ་དེ་གི་བསྒྱུར་ཡོད་མ་རེད། རྒྱུ་མཚན་ག་རེ་རེད། མོ་གསལ་པོ་ཞེ་པོ་ཅིག་ཧ་གོ་གི་ཡོད་རེད། 极端的女权主义会害女人。 ཨོ་ཁོ་ཅག་གོ་ལ་དེ་འདྲ་རེད། དེ་མ་ད་ལྟ་སྤྱི་ཚོགས་ཧྲིལ་པོ་དེ་སྐྱེས་པ་གི་དབང་སྒྱུར་བྱེད་ཀྱི་ཡོད་རེད་ཟེར་འདུག་ག་དེ་འདྲ་མ་རེད། ད་ལྟ་ཨ་རི་ནང་ལ་བལྟས་པ་ཡིན་ན་རེད། ཉི་ཧོང་ནང་ལ་བལྟས་པ་ཡིན་ན་རེད། རྒྱལ་ཁབ་མང་པོ་ཞིག་གི་འགོ་ཁྲིད་བུད་མེད་རེད། མ་མཐའ་འགོ་ཁྲིད་ཆེས་མཐོ་ཤོས་དེ་མེད་ན་ཡང་དེ་གི་འོག་ལ་གཉིས་པ་དང་དེ་ཨར་པ་ཧྲོ་སམ་པ་ཧྲོ་བུད་མེད་ཞེ་དྲག་མང་པོ་ཞེ་པོ་ཅིག་ཡོད་རེད། ལུས་རྩལ་གྱི་ཐད་ནས་བལྟས་པ་ཡིན་ན་བུད་མེད་ཀྱི་གྲངས་ཀ་ཕལ་ཆེར་མང་གི་ཡོད་རེད། འདྲ་མཉམ་མིན་པའི་གནས་ཚུལ་ཟེར་ཡ་ཅིག་ཡོད་མ་རེད། 以前是分工的问题。 འདྲ་མཉམ་ཟེར་ཡ་འདྲ་མཉམ་དེ་འདྲའི་གི་ཆེ་འདི་འདྲའི་ད་དུང་དེ་གི་ད་ལྟ་ཁ་ཆེའི་ལུང་པ་ནང་ལོགས་ལ་བུད་མེད་ཀྱི་མགོ་ལ་ཅིག་གོན་དགོས་རེད་ཟེར་གྱི་འདུག་བ། འདི་ཏག་ཏག་བསྡད་ཡོད་མ་རེད། དཔེ་ཆ་བཞག་པ་ཡིན་ན་ད་ལྟ་ད་ཨི་རན་དང་འདི་ཚོ་གི་ནང་ལོགས་ལ་ཏོག་ཙམ་ད་བཙན་པོ་རེད། དེ་ཡིན་པ་ཡིན་ན་ཡང་དཔེ་ཀྱང་སོ་ཏི་ཨ་ར་བི་ཡ་དང་ཐུར་ཁི་དང་དེ་ནས་ཁ་ཐར་དེ་ཚོ་ཐམས་ཅད་ནང་ལོགས་ལ་དེ་ནས་ཡིན་གཅིག་མིན་གཉིས་མགོ་ལ་རས་ནག་པོ་གོན་དགོས་ཟེར་ཡ་གི་བཀའ་ཡོད་མ་རེད། ཡིན་མིན་ཁོ་ཚོ་རང་འགུལ་གྱིས་གོན་གྱི་ཡོད་རེད། གཅིག་རང་འགུལ་རེད། དེ་རང་འགུལ་གྱིས་གོན་གྱི་ཡོད་རེད། ཡ་མགོ་ཐོག་ལ་རས་ནག་པོ་ཅིག་བཀབ་ཚར་ནས་བཟུང་སྟེ་ཚང་མ་དེ་བཙན་དབང་མ་རེད། གསལ་པོ་བྱུང་སོང་ངས། ཐུགས་རྗེ་གནང་། ངས་ཞིབ་ཅིག་ཉན་པ་ཡིན། ཧ་གོ་སོང་། ད་དུང་ངས་ད་ལྟ་ཁྱེད་རང་གིས་ཉི་ཧོང་ལབ་ཡོང་འདུག་ད་ལྟ་འཛམ་བུ་གླིང་གི་ཐོག་ནས་བཤད་པ་ཡིན་ན་ད་ཨ་རི་དང་ཉི་ཧོང་ཟེར་ཡ་འདི་ཚོ་ཧ་ཅང་གི་ཡར་རྒྱས་ཆེ་བའི་གི་རྒྱལ་ཁབ་ཡར་རྒྱས་ཕྱིན་ནས་ད་ཁོང་ཚོ་ཡར་རྒྱས་ཕྱིན་དྲགས་ནས་ཚུར་སྔོན་མ་གི་ག་རེ་འདུག་ཟེར་ན་ཁོ་རང་ཚོའི་གི་སྲོལ་རྒྱུན་དེ་ཚོ་ཡར་ལེན་མཁན་ཅིག་ཆགས་བསྡད་ཡོད་རེད། ག་རེ་འདུག་ཟེར་ན་ད་ལྟའི་གི་ཉི་ཧོང་གི་འགོ་ཁྲིད་ཡིན་པ་ཡིན་ན་ག་རེ་འདུག་ཟེར་ན་གཙོ་བོ་བུད་མེད་ཀྱི་ད་བུད་མེད་རིང་ལུགས་ཟེར་བྱས་ཁ་ས་གས་བཀར་དགོས་ཡ་མི་འདུག་བསམ་གི། ང་ཚོ་ག་རེ་འདུག་ཟེར་ན་ཁ་ཤས་དངོས་གནས་ད་ཐལ་དྲགས་དེ་འདྲ་ཡ་ཡོད་རེད། ཡོད་རེད། ཡིན་ནའི་མེད་བུད་མེད་རིང་ལུགས་ད་བུད་མེད་ཀྱི་དེ་འདྲའི་ཐོབ་ཐང་རྩོད་ལེན་བྱེད་མཁན་ནང་ལོགས་ནས་ཡང་དབྱེ་བ་ཁ་ཤས་ཡོད་རེད། མཐའ་ལ་ལྷུང་མཁན་ཡང་ཡོད་རེད། མ་ལྷུང་མཁན་ཡང་ཡོད་རེད། དཀྱིལ་ལ་བསྡད་མཁན་ཡང་ཡོད་རེད། ད་དུང་ད་ལྟ་ཁྱེད་རང་གིས་ཉི་ཧོང་ལབ་ཙང་ཉི་ཧོང་ཟེར་ཡ་དེ་ད་ག་རེ་འདུག་ཟེར་ན་ད་ང་ཚོ་མང་པོ་ཅིག་གིས་ཁ་ཤས་ཀྱིས་མིག་དཔེ་ལྟ་ས་འདྲ་པོ་བྱེད་ཀྱི་ཡོད་ཀྱི་རེད་རེད་བ། ད་ང་ཚོ་མང་ཆེ་བ་འདྲ་ཅིག་གིས་ག་རེ་འདུག་ཟེར་ན་ཉི་ཧོང་ལ་ཡ་བུ་མོ་ཅིག་ཡོད་རེད། ད་ལྟ་ཁྱོད་ཚོས་ཧ་གོ་གི་ཡོད་ཀྱི་རེད། ཧའེ་ཤང་ཟེར་ཡ་དེབ་ཅིག་དེབ་དེ་ག་རེ་བྱས་པ་རེད་ཟེར་ན། བུ་མོ་དེ་ཉི་ཧོང་ནས་ད་ལྟ་དེ་སྔོན་ལ་首相་འགོ་ཁྲིད་གྲོངས་མཁན་དེ་གི་ཨ་ནི་ག་རེ་འདུག་ཟེར་ན་ཧ་ཅང་ཐག་ཉེ་བའི་ད་དེ་དང་འབྲེལ་བ་ཧ་ཅང་ཐག་ཉེ་བའི་མི་གཅིག་གིས་བུ་མོ་དེ་ཡ་བཙན་གཡེམ་བྱས་པ་རེད། བཙན་གཡེམ་བྱེད་སྟངས་དེ་ག་རེ་འདུག་ཟེར་ན། གཏོང་སའི་ནང་ལོགས་ལ་ཡ་སྨན་བརྒྱབ་བྱས། བུ་མོ་དེ་གིས་ལོ་མང་པོ་དཀའ་ལས་བརྒྱབ་བྱས་གཞི་ནས་ག་རེ་འདུག་ཟེར་ན་མོ་རང་ལ་བདེན་པ་ཐོབ་བྱས་ད་ལྟ་དེབ་ཅིག་བརྩམས་ཡོད་རེད། Black box ཟེར་ཡོད་ན་དེ་འདྲ་ཅིག་ཟེར་ཡོད་ཟེར་ཡོད། ཁྱེད་རང་ཚོ་བལྟས་དང་ཧ་གོ་གི་རེད། ཕན་འབྲས་ཀྱི་ཡར་རྒྱས་ཅན་དང་དེ་འདྲ་ཅིག་ནང་ལོགས་ནས་ད་དུང་བུ་མོའི་གི་ཁེ་དབང་རྩོད་ལེན་བྱེད་དུས་ཙམ་པ་ཁྱེད་རང་གིས་ད་དུང་འདྲ་མཉམ་མ་རེད་དང་དེ་འདྲ་ག་རེ་ཟ། ཚང་མ་འདྲ་མཉམ་རེད། བུ་མོ་ཡ་བུ་གས་དེ་བྱེད་ཡོད་མ་རེད་ཟེར་ཡ་དེ་དེ་འགྲིག་ཡོད་མ་རེད་བསམ་གྱི་འདུག་ངས་བསམ་ན། ད་དུང་བུ་མོ་ཟེར་ཡ་དེ་ད་སྔོན་མ་ནས་分工明确རེད་ཟེར་ཡ་དེ་ག་རེ་འདུག་ཟེར་ན། དང་པོ་དང་པོ་མི་母系社会ཟེར་བྱས་བུ་མོ་གི་སྤྱི་ཚོགས་རེད་པ། བུད་མེད་ཀྱི་སྤྱི་ཚོགས་བྱས་སྤུ་པ་ཕས་ཀྱི་སྤུ་འགན་ལེན་བྱེད་ཡ་དང་སོ་གུ་དང་དེ་འདྲ་ཡོད་མ་རེད། ཡིན་ནའི་ད་བྱས་བྱས་ལ་ག་རེ་བྱས་པ་རེད་ཟེར་ན་བུ་གས་སྤྱི་ཚོགས་དེ་དབང་སྒྱུར་བྱས་འགྲོ་དུས་ཨ་ནི་བུ་མོ་དེ་ཚོ་ལ་ག་རེ་འདུག་ཟེར་ན་བུ་མོ་དེ་ཚོ་གི་ད་སོ་སོ་གི་དབང་ཆ་དང་དེ་ཚོ་ལ་ཡ་ཅིག་ཉེན་ཁ་ཅིག་སྤྲད་སྲིད་རེད་བསམ་ནས། ཨ་ནི་ཕྱི་ལ་འགྲོ་མི་དགོས་ཡ། ཤུགས་ལས་བྱེད་མི་དགོས་ཡ། དེ་འདྲ་བྱས་ནས་མར་སྟོབས་ཆུང་རུ་ཕྱིན་པ་རེད་མ་གཏོགས། དང་པོ་ནས་བུད་མེད་ཟེར་དུས་ཙམ་པ། ཤུགས་ཆུང་ཆུང་ཞིག་དང་ཁ་སྟབས་སྐྱོ་པོ་ཅིག་ནང་བསྡད་དགོས་ཡ་དེ་འདྲ་ཞིག་མ་རེད། དེ་འདྲ་ཞིག་མ་རེད། ད་གིན་ཁྱེད་རང་དེ་འདྲ་ལབ་སོང་ཨ། ལགས་སེ། རེད་རེད་རེད། ང་ཅིག་ལབ་ན་ཡོང་རེད། ཡོང་གི་རེད་ཡོང་གི་རེད་ལས། ཡོང་འདྲེ་དེ་འདྲ་ཡོད། ད་དཔེ་ཆ་བཞག་ན་ཁྱེད་རང་གིས་ད་གིན་ག་རེ་ཟེར་ན་ཉི་ཧོང་རེད་པ། ད་རི་པིན་རྒྱལ་ཁབ་དེ་ཡིན་ན་བུ་མོ་ཆོས་དང་ཕོ་ཆོས་ཕར་ཚུར་འདྲ་མཉམ་ལྡན་པའི་རྒྱལ་ཁབ་ཅིག་རེད་ཟེར་གི་འདུག་དེ་ང་མོས་མཐུན་ཞེ་དྲག་མེད། ག་རེ་ཟེར་ན་ད་རི་པིན་གྱི་དཔལ་འབྱོར་ཡག་ཤོས་ཀྱི་ཆ་ཅིག་ག་རེ་ཟེར་ན་བརྙན་ཐུང་ད་ཕོ་མོའི་བརྙན་ཐུང་འདྲ་དེ་ཆགས་དེ་རེད་པ་ལ། ཁྱེད་རང་གིས་ཧ་གོ་ཡོད་ཀྱི་རེད། ཡིན་དེ་ག་རེ་ཟེར་ན་འཛམ་བུ་གླིང་ནང་ལོགས་ནས། རྒྱལ་ཁབ་ནང་ལོགས་ནས་བུ་དང་བུ་མོའི་བརྙན་ཐུང་ངར་ཤོས་དེ་ག་རེ་ཟེར་ན་རྒྱལ་ཁབ་ཉི་ཧོང་ཡིན་པ་དང་། ཡིན་ནའི་ལས་བརྙན་ཐུང་དེའི་ནང་ལོགས་ལ་བྱེད་མཁན་མང་ཆེ་དང་། སོ་སོ་ག་འདྲ་ལོག་རེད། ལས་ཀ་དེའི་ནང་འཛུལ་མཁན་མང་ཆེ་བུ་མོ་རེད་དེ། ལས་ཀ་དེའི་ཡོང་འབབ་མང་ཆེ་ག་རེ་ཟེར་ན་གང་གི་སྲིད་གཞུང་ཡིན་ནའི་འདྲ་བུ་ཡིན་ནའི་འདྲ་དེ་གས་ཀྱིས་དེ་ལེན་གྱི་ཡོད་རེད། བྱས་ཙང་ཁོ་གཉིས་འདྲ་མཉམ་རེད་ཟེར་ན་ང་ཡིད་ཆེས་མེད། དེ་བས་ཀྱང་ཁྱེད་རང་གིས་极端女权ཟེར་དེ་ནི་ག་རེ་女权ལ་སྐྱོན་རྒྱག་གི་ཡོད་རེད་ཟེར། ད་极端女权ག་རེ་ཟེར་གྱི་ཡོད་རེད། དཔེ་ཆ་བཞག་ན་ལྷོ་ཀོ་རི་ཡ་ལ་4Q། Q བཞི་ཡོད་རེད་པ། ཆང་ས་མ་བརྒྱབ་པ། དགའ་རོགས་མ་འགྲིག་པ། སྤུ་གུ་མ་སྐྱེས་པ། སྤུ་གུ་བུ་དང་ལུས་འབྲེལ་མ་བྱས་པ། དེ་གས་ལ་极端女权ཟེར་གྱི་ཡོད་རེད། ག་རེ་ཟེར་ན། ད་ང་ཚོ་ལྟ་བྱས་ན་ཐལ་ཏིག་ཙི་ཐལ་དྲགས་པོ་རེད་ཤག་ད་ག་འདྲ་ལོག་ད་ཡ་ཡ་ཡིག་ཚ་པོ་རེད་ཤག་ད། ཡིན་ནའི་ལས་ཁྱེད་རང་གིས་དེང་གི་极端女权会伤害ག་རེ་ཟ་社会ཟེར་ཞིག་ཟེར། ཡིན་ནའི་ཁྱེད་རང་གིས་དེང་གི་ཡང་女权རྦད་དེ་女权ཁོ་རང伤害社会རེད་ཟེར། ད་ཡང་སྙིང་极端女权གིས་སྤྱི་ཚོགས་ལ་གནོད་འཚེ་གཏོང་གི་ཡོད་རེད། ཡང་ན་女权ཁ་ཚང་གིས་སྤྱི་ཚོགས་ལ་གནོད་འཚེ་གཏོང་གི་ཡོད་རེད། དོན་དག་ལབ་ཡ་ཅིག་ཡོད་ཟེར་ན་ད་ང་ཚོ་ད་ལྟ་དབང་ཆ་བུ་མོའི་དབང་ཆ་དེ་ཡར་དགོས་ཡོད་ཟེར་གྱི་ཡོད་རེད། དེ་དགོས་ཡོད་ཟེར་བའི་བརྒྱུད་རིམ་ནང་ལོགས་ལ་མི་ཁ་ཤས་ཀྱིས་极端བྱེད་ཀྱི་རེད། ཁ་ཤས་ཀྱིས་ལས་ཡང་ཏིག་ཙི་保守派དང་激进派ཟེར་ཡོད་རེད་པ། ཁ་ཤས་ཀྱིས་ཡིད་ཚབ་བྱེད་རེད། ཁ་ཤས་བློ་ཁོག་ཆུང་དྲགས་བྱེད་རེད། ཁ་ཤས་ཀྱིས་ཏག་ཏག་བསྡད་ཀྱི་རེད། དེ་ག་འདྲ་ཅིག་ཡིན་ནའི་ལས་དབང་ཆ་འདུག་སེ་འགན་ལེན་བྱེད་པའི་གཞུག་གུ་དེའི་ནང་ལོགས་ལ་མི་ཡ་ཡིད་ཚ་པོ་དང་ཡང་མིན་ན་བློ་ཁོག་ཏོག་ཙམ་ཆུང་དྲགས་པའི་དེ་སྐྱོན་དེ་ཡོད་ས་རེད། ཡིན་ནའི་ལས་ང་ཚོས་འདུག་སེ་བུ་མོའི་དབང་ཆ་དེ་འབུད་རྒྱག་རྒྱབ་བཞིན་པའི་སྒང་དེ་རེད་པ། དེ་བྱས་ན་དེ་རང་སྐྱོན་རྒྱབ་པའི་འདྲ་སྡུག་ཅག་རེད་ཟེར་ཡག་གི་འདྲ་གནས་ལ་སླེབས་ཀྱི་ཡོད་མ་རེད། གང་ལྟར་འབུད་རྒྱག་རྒྱབ་འགྲོ་གི་རེད། ཁོ་དེ་མགྱོགས་ཚད་དང་གཅིག་ལ་གནོད་འཚེ་ཡོད་ནའི་ལས་གང་ལྟར་འབུད་རྒྱག་འདུག་སེ་རྒྱབ་འགྲོ་གི་རེད་བུ་མོའི་དབང་ཆ་དེ། ངའི་ལྟ་བ་ཡིན། ཐུགས་རྗེ་གནང་། ཁྱེད་རང་གིས་ཡག་པོ་རྒྱ་ཆེ་ལབ་སོང་། ངས་ཤེས་ཀྱི་ཡོད་ཅེས་མ་དྲན་རྒྱུ་དེ་འདྲ་ལབ་སོང་། དེ་ཁྱེད་རང་གིས་ལབ་རྒྱུ་ད་ག་རང་རེད། དེ་ནས་ད་ཅི་ལབ་དགོས་བསམ་བྱུང་། ངས་ཕལ་ཆེར་སོང་། ལགས་སོ་ལགས་སོ། ག་རེ་ཡོད་ན་བཤད་རོགས་གནང་། ད་དུང་དེ། ང་ཚོ་མི་ད་ང་ཚོའི་ཕ་གིའི་ཕར་ད་རྒྱལ་ཁབ་གཞན་པའི་དང་ས་ཆ་གཞན་པའི་སྒང་ལ་ལྟ་དགོས་ར། ད་དུང་ང་ཚོ་ཚུར་བལྟས་པ་ཡིན་ནའི་ལས་བོད་རིགས་ཀྱི་ནང་ལོགས་ནས་ཡང་སྐད་དེ་རྒྱབ་མཁན་དང་རྩོད་ལེན་བྱེད་མཁན་དེ་འདྲ་ཡོད་རེད། དེ་ད་དུང་ད་ལྟ་མང་དྲགས་ཡོད་མ་རེད། ད་ཉུང་དྲགས་པའི་སྐྱོན་རེད། ད་དུང་ག་རེ་ཟ་ད། སྤུ་གུ་བུ་མོ་ཆུང་ཆུང་དེ་འདྲ་རེད་པ། སྤུ་གུ་བུ་མོ་ཆུང་ཆུང་དེ་འདྲ་ལས། དེ་བྱེད་མཁན། ག་འདྲ་ལབ་དགོས་རེད། དངོས་གནས་ང་ལ་ལབ་ན་དཔེ་ཕར་སེམས་ན་གི་འདུག་དེ་སྔོན་ལ་ངའི་ལས་ཀ་དང་འབྲེལ་ཡོད་བྱས་བྱས་བུ་མོ་ལོ་6་ཙམ་དེ་འདྲ་རེད་པ། རེད་རེད། ལོ་6་ཙམ་དེ་འདྲ་ལས་དཔེ་དེ་སྤུ་གུ་ཁོག་བྱས། བུ་མོ་མེད་དེ་བྱེད་མ་རེད། དཔེ་ཆ་བཞག་ན་སོ་སོའི་ནང་གི་ཨ་ཅག་གི་ཁྱོ་ག་དང་དེ་འདྲས་ཀྱི་ཨ་ནི་མི་དེ་བྱས་མི་བཙན་གཡེམ་བཟོ་བྱས་ཟེར་བ། གལ་སྲིད་མེད་གལ་སྲིད་བུ་མོ་ཟེར་ཡ་དེ་ལོ་14་15་མ། 16་གི་འོག་18་ཀྱི་འོག་ཡིན་པའི་ཟེར་བ། བུ་མོ་དེ་གས་འགྲིག་རེད། རང་གིས་ང་ལུས་འབྲེལ་བྱས་ན་འགྲིག་རེད་ཟེར་ལབ་ཡིན་ནའི་ལས་བུ་དེ་ལ་ནོར་འཁྲུལ་ཡོད་པ་བྱས་བྱས་ཁྲིམས་ནང་དེ་བཤད་ཀྱི་ཡོད་རེད། ག་རེ་འདུག་ཟེར་ན། ལོ་14་15་ལས་ཙམ་པ་ཁོ་བསམ་བློ་བཏང་དེ་འདྲས་བྱས་ད་དུང་好奇心ཟེར་བ་ར་མཚར་སྣང་དང་འདྲས་ཡོད་རེད། དེ་ལས་མོ་ཁོ་རང་སོ་སོ་གིས་ག་རེ་བྱེད་ཡོད་མེད་ད་དུང་ཐག་གཅོད་ཞེ་དྲག་བྱེད་ཐུབ་ཡོད་མ་རེད། བྱེད་ཐུབ་ཡོད་མ་རེད། དེ་རེད། བྱས་ཙང་ང་ཚོའི་ནང་ལོགས་གནས་ཚུལ་འདྲ་མང་པོ་ཡོད་རེད་ད། ཁ་ཤས་ཚང་མ་ལོག་རྦད་ཕ་ལག་པ་ཟེར་བ་དེ་འདྲ་བྱས་བྱས་མི་ཁྲོམ་ལ་བཀྲམ། རྒྱན་ཆ་རྒྱན་ཆ་ཟེར་ལབ་བྱས་རྦད་བཀྲམ་ཤེས་ཀྱི་མ་རེད་པ་མི། རེད་རེད། དེ་འདྲ་ཡོད་རེད། ཨ་ནི་ད་དུང་ལས་ག་རེ་ཟ་ཁྱིམ་ཚང་ལ་ད་ལྟ་འདི་གནོད་འཚེ་ཕོག་ཟེར་ཡ་ཞིག་མེད་པས། ད་暴力ཟེར་བ། 家庭暴力ཧ་ཅང་གི་མང་པོ་རེད། མི་ག་རེ་བྱས་ནས་ཧྲུའུ་ཅུས་དེ་སླེབས་ཡོད་མ་རེད། མི་གི་ཁ་ཤས་ཀྱིས་ག་རེ་འདུག་ཟེར་ན་སོ་སོ་མི་ད་དེ་ཅིག་མ་རེད་བསམ་གྱི་ཡོད་རེད། ངོ་ཚ་དང་འཚེར་སྣང་དང་སྤྱི་ཚོགས་དེ་གི་རྒྱབ་སྐྱོར་མེད་ཙང་། རྒྱབ་སྐྱོར་མེད་ཙང་ཨ་ནི་ལབ་མཁན་བྱུང་ཡོད་མ་རེད། ད་དུང་ད་གིན་ཁྱེད་རང་གིས་ཉི་ཧོང་དང་ཨ་ནི་ག་རེ་འདུག་ཟེར་ན། ཨ་རི་དང་དེ་ཚོ་ཡིན་པ་ཡིན་ན་བུད་མེད་ཀྱི་འགོ་ཁྲིད་མང་པོ་ཡོད་རེད་ཟེར་འདུག་ཡིན་ནའི་འགོ་ཁྲིད་མཐོ་ཤོས་དེ་བུད་མེད་ཆགས་མ་ཐུབ་ཡ་རྒྱུ་མཚན་ག་རེ་ཁྱེད་རང་གིས་བསམ་བཏང་དགོས་རེད། དེ་ཚོ་ཚང་མ་ལོ་ཕར་བལྟས་པ་ཡིན་ན་མེད་མང་མདོག་ཁ་པོ་བྱས་པ་ཡིན་ནའི་ལས། མང་མདོག་ཁ་པོ་བྱས་ནའི་ལས། མེད་ཕ་གི་གཙོ་བོ་དེ་བུ་མོ་ཆགས་མ་ཐུབ་ཡ་ག་རེ་རེད་པ། རེད། དེ་ནས་ཨ་རིའི་རྒྱལ་ཁབ་ལ། ཨ་ལེ། ངའི་གློག་རྦད་དེ་རྫོགས། ཁ་པར་གློག་གཉིས་ལས་མི་འདུག་གཉིས་ལས་མི་འདུག་ཞུ་གོ། བགྲོ་གླེང་དེ་འདྲ་ཡིན་པ་ཡིན་ན་ང་མཉམ་ཞུགས་བྱེད་ཀྱི་ཡིན། ཁྱེད་དེ་ད་ལྟ། ལྷ་མོ་ལགས་རེད་འདུག་ལྷ་མོ་ལགས་ལས་དོ་ཁུར་བྱེད་ཀྱི་ཡིན། ད་ནང་ངས་ཁྱེད་ལ་གཅིག་རང་གཅིག་ལབ་ཡ་ཅིག་ཡོད། ད་མདོ་འདི་ཨ་རི་མ་ཆུ་ས་དེ་ལས་དངོས་གནས་བྱས་ན་དར་པོ་འདྲ་ཡོད་མ་རེད། ད་ང་ཚོའི་མི་མང་པོ་ཅིག་གིས་འདྲ་གསུང་གི་རེད་པ། ཨ་རི་ཟེར་ན། ད་ལྟ་རྒྱལ་ཁབ་ཐོག་ལ་དཔལ་འབྱོར་ཡིན་ནའི་འདྲ། རིག་གནས་ཐོག་ལ་ཡིན་ནའི་འདྲ། སྔོན་ལ་འགྲོ་ཡག་ཅིག་ལ་དཔལ་འབྱོར་ཡག་ཤོས་ཀྱི་རྒྱལ་ཁབ་ཅིག་རེད་གསུང་གི་ཡོད་རེད། དེ་ཡིན་ནའི་ལས། ཁྱེད་རང་ཚོ་ཧ་གོ་བ་དེ་ག་རེ་ཟེར་ན་ཨ་རི་ཟེར་ཡ་དེ་འདི་རེད། ཆོས་ཀྱི་རྒྱལ་ཁབ་ཅིག་ཆོས་ཀྱི་རྒྱལ་ཁབ་དེའི་ནང་ལོགས་ལ་ག་རེ་ཟེར་ན་བུ་མོ་མང་ཆེ་གི་རིན་ཐང་འཛིན་ཡག་དེ་ག་རེ་ཟེར་ན་སྤུ་གུ་ཅིག་གིས་ཆང་ས་ཅིག་བརྒྱབ་འདི་རེད་བ། བྱས་ཙང་ཨ་རི་དང་ག་རེ་ཟེར་ཉི་ཧོང་ཟེར་ཅིག་བུ་མོའི་མདུན་ལ་女权ཟེར་ཅིག་ད་དཔེ་ཆ་བཞག་ན་བུ་མོའི་དབང་ཚད་མདུན་འགྲོ་མཁན་རེད་ཟེར་ཧ་གོ་རུ་གོ་མ་རེད། ད་ལྟ་ངས་འདུག་སེ་བལྟས་ན་འཛམ་བུ་གླིང་སྒང་ལ་བུ་མོའི་དབང་ཆ་དངོས་གནས་འགྲོ་བཞིན་པའི་སྒང་གི་རྒྱལ་ཁབ་ཡག་པོ་ཅིག་ག་རེ་འདུག་ཟེར་ན་ལྷོ་ཀོ་རི་ཡ། ལྷོ་ཀོ་རི་ཡ་དང་ཀྲུང་གོ་འོ་འདྲ་ཡིན་པའི་སྣང་བ་རེད་ཞུ། ལགས་སེ་ལགས་སེ། རེད་རེད་རེད། ང་ཚོ་ཡང་ང་ཚོ་ནང་ཆེ་དྲག་ཙང་དེ་ཡག་མི་འགྲོ་བསམ་གོ་ར། རེད་རེད་རེད། ལགས་སེ། ཨ་ནི་ང་མ་དགོངས་པ་ཞུ་ཡིན། ཨ་ནི་ཁྱེད་རང་གསུང་དེབ་དེ་ངས་ཉན་བསྡད་ཡིན། ལགས་སེ་ལགས་སེ། ཐོག་མར་དང་པོ་འདི་ནས་ངས་མགྱོགས་ནས་མགྱོགས་ནས་ཡར་ཡར་ལན་རྒྱག་དགོས་རེད་བ། བསྟན་དོན་ལགས་ཀྱིས་གསུངས་པའི་གི་ད་ཨ་རི་ཟེར་ཡ་དེ་ཆོས་ལུགས་རྒྱལ་ཁབ་རེད་ཟེར་ཡ་དེ་ནས་ངས་ཡར་ཡར་ག་ལེ་ཡར་ལན་རྒྱག་དགོས། ཐོག་མར་དང་པོ་འདི་ནས་ཅིག་གསུངས་སོང་ང་། ཨ་རི་ཟེར་ཡ་དེ་ཆོས་ལུགས་ཀྱི་རྒྱལ་ཁབ་རེད། ཆོས་ལུགས་ཀྱི་རྒྱལ་ཁབ་ཡིན་ཚར་ནས་བཟུང་སྟེ་དེ་ནས་སྲོལ་རྒྱུན་གྱི་རིག་གནས་ཀྱི་ད་ཤུགས་ཆེན་པོ་གནས་པའི་སྤྱི་ཚོགས་ཅིག་རེད། དེའི་ནང་ལོགས་ལ་དེ་ནས་བུད་མེད་ཀྱི་བྱིས་པ་སྐྱེ་དགོས་རེད། བྱིས་པ་གསོ་སྐྱོང་གནང་དགོས་རེད། དེ་ནས་ཁོ་ཚོ་རིན་ཐང་མཐུན་པ་རེད་ཟེར་ཡ་ཅིག་རེད་བ། དེ་ཏག་ཏག་བསྡད་ཡོད་མ་རེད། ཨ་རི་ཟེར་ཡ་དེ་ཆོས་ལུགས་ཀྱི་ལུང་པ་ཅིག་རེད། དེ་བདེན་པ་རེད། ཡིན་པ་ཡིན་ནའི་ཨ་རི་གི་ནང་ལོགས་ལ་ཆོས་ལུགས་སྣ་མང་ཆོས་ལུགས་སྣ་མང་ཡོད་རེད། ཡེ་ཤུ་གི་ཆོས་ཡོད་རེད། མུ་སི་ལིམ་གྱི་ཡེ་ཤུ་གི་ཆོས་ཡོད་རེད། མུ་སི་ལིམ་གྱི་ཆོས་ཡོད་རེད། ཆོས་ལུགས་མང་པོ་ཞེ་པོ་ཅིག་ཡོད་རེད། ཨོ་ཀེ། དེ་ཚོ་ཐམས་ཅད་དེ་ཁོ་ཚོ་གི་འདྲ་མཉམ་གྱི་ཁོར་ཡུག་གི་འོག་ནས་བྱིས་པ་བོད་ལ་ཁ་ཆེ་ཅིག་ཡོད་རེད་པ། ལྷོ་ཀོ་རི་ཡ། ལྷོ་ཀོ་རི་ཡ་གི་ད་ལྟ་བུད་མེད་ཀྱི་ཐོབ་ཐང་ཡག་པོ་འདུག་ཟེར་ཡ་ཅིག་འདུག་ག་ཨོ་དེ་གི་དོན་འོག་ཏུ་ལྷོ་ཀོ་རི་ཡ་གི་བུད་མེད་དེ་ཚོ་ཐམས་ཅད་ལ་ཚོར་གནོད་པ་བསྐྱལ་ཡོང་གི་རེད། དེ་གི་དཔེ་བྱས་ན་བུད་མེད་ཐམས་ཅད་ཀྱི་བསམ་ཚུལ་ཙམ་པ་ལ་དེ་ནས་ཅིག་བྱིས་པ་མ་སྐྱེས། ཆང་ས་མ་རྒྱག་དེ་ནས་ཅིག་ད་ང་ཡིན་ཟེར་ནས་སྒེར་འཛིན་འདྲ་པོ་ཞིག་འདི་གི་དོན་འོག་ཏུ་དེ་ཚོ་ཐམས་ཅད་ཀྱི་ཁོ་ཚོ་ལ་ག་རེ་ཟེར་གི་孤单། ཁོ་ཚོ་ཐམས་ཅད་ལ་ད་དེ་གི་རང་ཉིད་ཁེར་རྐྱང་གི་ཚོར་བ། མཐར་ཐུག་སེམས་མི་བདེ་བ། བློ་མི་བདེ་བ། དེ་ནས་གཞུག་གུ་གཅིག་པུ་གཅིག་རྐྱང་ལུས་ཡ་དེ་འདྲའི་གི་འཇོག་ནས་ཁོ་ཚོ་100%འགྱོད་པ་དེ་འདྲ་སྐྱེ་གི་ཡོད་རེད། སྔོན་ཆད་ད་女权ཡིན་ཟེར། ད་女权རྩོད་མཁན་ཡིན་ཟེར་གི་མང་པོ་ཞིག་ད་ལྟའི་ཆར་ད་དེ་རྫུན་མ་རེད་ཤག་ཟེར་ནས་ཚུར་ལོག་ཡོང་མཁན་དེ་འདྲ་ཡོད་རེད། གཙོ་བོ་དེ་ག་རེ་རེད་ཟེར་དུས་ད་ཙམ་པ་ལ་སྲོལ་རྒྱུན་གྱི་རིག་གནས་དང་། དེ་ནས་དེང་སང་གི་ད་དེ་གི་བུད་མེད་ལ་སྲུང་སྐྱོབ་བྱེད་ཡག་གི་ཁྲིམས་འདྲ་མིན་འཇོག་གི་ཡོད་རེད། འོ་འདི་ཚོ་ཐམས་ཅད་ཀྱི་ནང་ལ་ག་ལེ་ལེ་དེ་འདྲའི་གི་ད་བུད་མེད་ལ་གོ་སྐབས་མང་རུ་བསྩལ་ཡ་དང་། བུད་མེད་ཀྱི་འབྱུང་གནས་དཔེ་ཆ་བཞག་ན་བུད་མེད་ཟེར་ཡ་དེ་ལུས་ཤུགས་ཐད་ནས་ཞེ་པོ་ཅིག་མེད་པ་ཡིན་ན་ཡང་ཀླད་པ་དེ་སྤྱང་པོ་ཞེ་པོ་ཅིག་ཡོད་རེད། ཀླད་པ་སྤྱང་པོ་ཡོད། ཀླད་པ་སྤྱང་པོ་ཞེ་པོ་ཅིག་ཡོད་རེད། ཨོ་ཁེ། དེ་ནས་ཁོ་ཚོ་གི་སྒྱུ་རྩལ་གྱི་ཐད་ནས་ཁོ་ཚོ་གི་གཞས་གཏོང་ཡ་ཡོད་རེད། བྲོ་འཁྲབ་ཡ་ཡོད་རེད། ཨོ་ཁེ། རི་མོ་འབྲི་ཡ་ཡོད་རེད། འདི་ཚོ་གི་ཐད་ནས་སྡིངས་ཆ་ག་རེ་བསྐྲུན། སྤྱི་ཚོགས་ཀྱིས་བསྐྲུན་དགོས་ཡ་ཚང་མ་བསྐྲུན་ཡོད་རེད། འདི་ཚོ་ཐམས་ཅད་女权主义ཞིག་ཡིན་ཟེར་ནས་བཙུགས་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། གཏན་གྱི་ནང་ལ་བུ་ལས་བུ་མོ་ལ་སྲུང་སྐྱོབ་བྱེད་པ་དེ་འདྲ་གཏན་ལ་ཕབ་ཀྱི་ཡོད་རེད། དེ་འདི་ད་ལྟ་གི་女权ཟེར་ཡ་དེ་དཔེ་དེ་ཁོ་རེ་ད་ངོ་བོ་ཁོ་རེ་འགྱུར་ཚར་བ་རེད། སྔོན་ཆད་ད་དེ་དགོས་ཡོད་ན་ཐང་། ཡིན་མིན་དེང་སང་ངོ་བོ་ཁོ་རེ་འགྱུར་ཚར་བ་རེད། དེང་སང་གི་འདི་གི་བུ་མོ་ལ་གནོད་པ་བསྐྱལ་རྒྱུ་མ་གཏོགས་ཕན་རྩ་བ་ཉིད་ནས་ཐོགས་ཀྱི་ཡོད་མ་རེད། ལྷོ་ཀོ་རི་ཡ་གི་བུ་མོ་འདི་ཚོ་ད་ལྟའི་ཆར་མང་པོ་ཞིག་གིས་དོ་སྣང་བྱེད་ཀྱི་ཡོད་རེད། ད་འདི་གི་ཕན་ཐོགས་རྒྱུ་ཚབ་ལ་ད་གནོད་པ་བསྐྱལ་གྱི་ཡོད་པ་དེ་མངོན་གསལ་དོད་པོ་རེད། དེ་མ་གཏོགས་ད་ལྟ་བུད་མེད་ཟེར་ཡ་དེ་ལ་ཐོབ་ཐང་ཡིན་དེ་ཅིག་ ག་རེ་ཟེར་འདི་ཤེས་ཆོག་གི་ཡོད་གཉིས་ཤེས་ཆོག་གི་ཡོད་ལབ་དགོས་པ་དེ་བུད་མེད་ལ་ཕན་ཐོགས་ཀྱི་མེད་པ་དེ་ད་ལྟ་ངས་ད་གིན་གོང་ནས་ཞུས་པ་ནང་བཞིན་ཉི་ཧོང་གི་སྲིད་བློན་དེ་བུད་མེད་རེད། འདི་གི་དེ་ནས་བུད་མེད་ཀྱི་ཐོབ་ཐང་དེ་ཨང་དང་པོ་འཇོག་གི་ཡིན་ཟེར་ཡ་དེ་འདྲའི་སྐད་ཆ་ཤོད་ཆོག་གི་འདུག་མོ་མ་ཤེས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ངས་ད་གིན་གོང་ནས་ཞུས་པ་ནང་བཞིན་ད་འདི་གི་བུད་མེད་ལ་ཕན་ཐོགས་ཀྱི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། དེའི་སྒང་ལ་དེ་ནས་འདི་གི་སྔོན་ཆད་སྐབས་ནས་ད་ཅིག་ལབ་སོང་ང་། སྔོན་ཆད་ནི་བུ་མོ་ཟེར་སྟོབས་ཆེན་པོ་ཅིག་རེད། དེ་ནས་སྟོབས་ཆུང་བར་ཆུང་བར་ཕྱིན་པ་རེད་ཟེར་ཡ་ཅིག་འདུག་ག་ད་དེ་ག་བ་འདི་གི་སྔོན་ཆད་ཟེར་དུས་ག་བ་ལ་གཏོགས་དགོས་རེད། སྔོན་ཆད་བིག་བང་ལ་གཏོགས་དགོས་རེད་པས། འབར་གས་ཆེན་མོ་ལ་ཡང་གཏོགས་དགོས་རེད། ག་བ་གཏོགས་དགོས་རེད། དེ་རྩོད་པ་དེ་ལ་མཐའ་ཡོད་མ་རེད། རྩ་བ་ཉིད་ནས། ད་དུས་ཚོད་ག་བ་གཏོགས་ངེས་ཡིན་པ་རེད་བ། རྡོ་ཆས་ཀྱི་དུས་རབས་ལ་བསྐྱར་ཉན་པ། རྡོ་ཆས་དུས་རབས་ལ་བུ་དང་བུ་མོ་གཉིས་པོ་འདྲ་མཉམ་ཡིན་ན་ཐང་རེད་བ། དེའི་རྗེས་སུ་གཏོགས་ཡོང་དུས་ཙམ་པ་ལ་མི་ཡི་གི་སྤྱི་ཚོགས་ནང་ལ་པར་ཡོང་ཟེར་ཡ་དེ་དར་བ་རེད། པར་ཡོང་ཟེར་ཡ་དེ་དར་ཡོང་དུས་ཙམ་པ་ལ་བུད་མེད་ཀྱིས་བུད་མེད་ལ་འོས་པའི་ལས་ཀ་ཅིག་ལས་ཀྱི་ཡོད་རེད། བུ་གིས་བུ་ལ་འོས་པའི་ལས་ཀ་ཅིག་ལས་ཀྱི་ཡོད་རེད། དེ་ད་ལྟའི་བར་དུ་སླེབས་ཡོང་བ་རེད། ད་ད་ལྟའི་ཆར་དུ་ཚན་རིག་ཡར་རྒྱས་སོང་ཡོང་རྗེས་བུ་གི་ལས་ཀ་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། དེ་ནས་བུ་མོ་གི་ལས་ཀ་ཟ་མ་ཟ་ཡ་དང་དེ་ནས་ཁྱིམ་གཙང་སྦྲ་བྱེད་ཡ་དང་དེ་ནས་སྤུ་གུ་གསོ་སྐྱོང་བྱེད་ཡ་དེ་ད་ལྟའི་ཆར་ད་དུང་རྒྱུན་དུ་གནས་ཀྱི་ཡོད་རེད། ད་འདྲ་མཉམ་རེད་མི་འདུག་ཟེར་གྱི་ཡོད་རེད། དེ་ཡིན་དུས་འདི་དུས་ཚོད་ངེས་ཅན་ཞིག་ཕྱིན་པའི་རྗེས་སུ་ལ་དེ་ནས་བུ་དང་བུ་མོ་གཉིས་པོ་གི་དབང་ཆ་ཆེ་ཆུང་ཟེར་ཡ་ཅིག་ཡོད་མ་རེད། གཉིས་ཀ་དེ་ད་རང་རང་སོ་སོ་གི་ད་ག་རེ་རིག་གནས་ཡིན་ན་རེད། སྒྱུ་རྩལ་ཡིན་ན་རེད། འོ་གི་འཇོན་ནུས་ཡིན་ན་རེད། དེ་འདྲའི་གི་ཐོག་ནས་བསྡུར་ཡ་ཅིག་མ་གཏོགས་པ་དེ་ནས་དབང་ཆ་ཆེ་ཆུང་དང་ཐོབ་ཐང་ཆེ་ཆུང་བཙུགས་ནས་བུད་མེད་ལ་གནོད་སྐྱེལ་ཡོང་གི་ཡོད་པར་ཁེ་ཕན། འོ་གི་དེ་ནས་ད་གིན་བུ་མོ་ལོ་6་8་བྱས་པར་གཉིས་བྱས་པ་རེད་ཟེར་ལབ་གི་འདུག་བ། འོ་འདི་ཚོ་ད་དེ་ད་དེ་རེད། བུད་མེད་དང་བུད་མེད་ཀྱི་ཐོབ་ཐང་དང་བུད་མེད་ཀྱི་དབང་ཆ་ཟེར་ཡ་དེ་ཨང་དང་པོ་ཨང་དང་པོ། ད་སྤུ་གུ་བུ་ཚང་མ་གི་རྩ་བ་ཉིད་ནས་སྤུ་གུ་བུ་གནས་གཅིག་ལ་རག་མི་ཐུབ་པའི་ཐོབ་ཐང་དང་དབང་ཆ་ཡོད་ཟེར་ལབ་ཡོད་པ་ཡིན་ན་ཡང་བུད་མེད་ལ་གནོད་པ་རྩ་བ་ཉིད་ནས་མི་ཡོང་པ་ཅིག་རྩ་བ་ཉིད་ནས་སྔོན་འགོག་བྱེད་ཐུབ་ཀྱི་མ་རེད་དེ། རྒྱུ་མཚན་ག་རེ་སྤྱི་ཚོགས་ཟེར་ཡ་དེ་རྙོག་འཛིང་ཅན་ཞིག་རེད། དེ་ཁྲིམས་ཀྱི་ཐོག་ནས་གཅིག་བྱེད་ཆོག་གི་མེད་གཉིས་བྱེད་ཆོག་གི་མེད་ཟེར་ལབ་པ་ཡིན་པ་ཡིན་ན་དེ་ནི་ང་ཚོ་འདི་བཙོན་པ་མང་པོ་འདི་རིང་ཡོང་དགོས་དོན་ཡོད་མ་རེད། སྤྱི་ཚོགས་ཐོག་ལ་རྐུན་མ་དང་ཇག་པ། འོ་དེ་ནས་མི་གསོད་མཁན་འདི་རིང་ཡོང་དགོས་དོན་ཡོད་མ་རེད། ཡིན་པ་ཡིན་ན་ཡང་དོན་དག་ཁ་ཤས་ཁྲིམས་ཀྱིས་བཀག་ཐུབ་ཀྱི་ཡོད་མ་རེད། འདི་འདྲ་མཉམ་ཡིན་མ་ཡིན་གནད་དོན་མ་རེད། འདི་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ལོ་ཆུང་ངུའི་སྐབས་སུ་ཡིན་ན་རེད། ལོ་ཆུང་བའི་སྐབས་སུ་གཉིས་ཀ་ལ་དེ་ནས་སྤྱི་ཚོགས་འདིའི་ནང་ལ་རྒྱུ་རྐྱེན་གང་རུང་གི་རྐྱེན་པས་ཆགས་དགོས་ཡོང་གི་ཡོད་རེད། སྤུ་གུ་བུ་དེ་ནས་ཆུང་ཆུང་ཡིན་པའི་སྐབས་སུ་ལ་གནད་དོན་མེད་པ་དེ་འདྲ་ཡོང་གི་ཡོད་མ་རེད། སྤུ་གུ་ཆུང་ཆུང་ལ་ཡང་དེ་ནས་གནོད་འཚེ་ཆེན་པོ་ཕོག་གི་ཡོད་རེད། དེ་བུ་མོ་རྗེས་ལ་གནོད་འཚེ་ཕོག་དུས་ཙམ་པ་ལ་དེ་ཧྥང་དང་འདྲ་བོ་ཅིག་བྱེད་ཀྱི་ད་ལྟོ་ད་བུད་མེད་ལ་འདྲ་མཉམ་མེད་དུས་ག་རེ་བྱུང་གི་འདུག་ཟེར་བ། འོ་དེ་འདྲའི་དཔེ་ཅིག་ཁྱེར་འོང་བ་སྤུ་གུ་བུ་ཡི་ནང་ལོགས་ལ་གྲངས་ཀ་མང་པོ་ཞེ་པོ་ཅིག་རེད། འདི་ཚོ་ཐམས་ཅད་དེ་འགྲིག་བསྡད་པ་རེད་ཟེར་གི་མེད། འདི་ཚོ་ཐམས་ཅད་དེ་ད་དཔེ་བརྗོད་རེད། འདི་ཚོ་ཐམས་ཅད་དེ་ཡིད་སྐྱོ་བའི་གནས་ཚུལ་རེད། འདི་ཚོ་ཐམས་ཅད་དེ་སྔོན་འགོག་ལོག་བྱེད་དགོས། འོ་འདི་ཚོ་ཐམས་ཅད་མ་རུངས་པ་རེད། བུ་ཡིན་ན་རེད། བུ་མོ་ཡིན་ན་རེད། འདི་འདྲའི་གི་གནས་ཚུལ་100%སྔོན་འགོག་བྱེད་དགོས་འདུག་ན་ཡིན་ན་བུ་དང་བུ་མོ་གཉིས་ཀ་མཉམ་དུ་ལ་རོབ་བྱས་དེ་ནས་སྔོན་འགོག་བྱེད་དགོས་རེད། ཡིན་མིན་ནི་དེ་གི་བུད་མེད་ཀྱི་ཐོབ་ཐང་གཉིས་འབྲེལ་བ་ཡོད་མ་རེད། ལགས་སོ་ལགས་སོ། ད་ཁྱེད་རང་གིས་ཨེ་འདྲ་ལབ་རེད་པ། ད་སྤུ་གུ་བུ་ལ་ཨེ་འདྲ་བུ་མོ་གཉིས་སྐུ་གཉིས་ཡོད་རེད། འདི་ཧྥང་ད་ཡིན་ནའི་འདི་ཧྥང་ད་བྱས་པ་མ་རེད། ང་ཚོ་བུ་མོ་ངས་ཁྱོད་རང་དེ་འགྲོ་ངས་ཏིས་གོ་དེ་འགྲོ་ངས་ཁྱོད་རང་དཔེ་ཅིག་འདོན་གི། བུ་དངོས་གནས་བྱས་ན་བུ་དང་བུ་མོ་གཉིས་པོ་བུ་སེམས་བཟང་གི་རེད། བུ་མོ་ལ་བྱམས་ཀྱི་སྐྱོང་གི་རེད། ངས་ཁྱོད་རང་དཔེ་ཡག་པོ་བྱས་དཔེ་ཡག་པོ་བྱས་དཔེ་ཡག་པོ་བྱས་ལེན་གི། ངས་ཁྱོད་རང་དཔེ་གཉིས་འཇོག་གི། དཔེ་གཉིས། ངས་བུ་མོ་ལྡོག་གི་རེད་ཟེར་གི་མེད་ད། དེ་བུ་དང་བུ་མོ་གཉིས་ཀ་དེ་ད་སེམས་བཟང་པོ་ཡོད་དང་ཡོད་ཀྱི་དེ་མིན་སེམས་བཟང་པོ་གི་ད་དེ་ཤེས་ཤིག་དང་དེ་འདྲ་གི་ཡོད་མ་རེད། བུ་གི་སེམས་བཟང་པོ་གི་མངོན་ས་དེ་མང་པོ་ཡོད། བུད་མེད་ལ་བྱམས་པོ་ཞེ་པོ་ཅིག་སྐྱོང་གི་ཡོད་རེད། ངས་ཁྱོད་རང་དཔེ་གཉིས་འཇོག་གི། དཔེ་གཅིག་ག་རེ་རེད། སྲང་ལམ་ཅིག་ལ་སྤུ་གུ་བུ་གཅིག་གིས་དེ་ནས་ད་ང་ཟ་རྒྱུ་མེད་འཐུང་རྒྱུ་མེད་ཕོར་པ་ཅིག་ཁྱེར་གྱི་སྤྲང་གི་བསྡད་ཡོད་པ་ཡིན་ན་ཕལ་ཆེར་བུ་མོ་མང་ཆེ་གི་མིག་ཁུར་ད་གི་མི་ལྟོ་ད་དེ་ལག་པ་ཡོད་རེད་མིག་ཡོད་རེད། ད་ཁོ་འདི་འཇོན་ཐང་མེད་པ་ཅིག་ད་ཁོ་རང་ཧྲི་པ་རེད་འདུག་བ། ལུ་ཟར་ད་ཁོ་རང་འདི་རེད་ཤག་ངོ་ཚ་ཡོད་རེད་ཤག་ཟེར་གི་རེད། ཡིན་མིན་ཡིན་ན་བུད་མེད་ཅིག་ཨོ་ཁེ་ད་ལམ་ཁ་ལ་བསྡད་ཀྱི་ད་ང་རང་གཅིག་བྱས་སོང་གཉིས་བྱས་སོང་བསྡད་ཡོད་པ་ཡིན་ན་དེ་ནས་སྤུ་གུ་བུ་མང་པོ་ཞིག་གིས་འདི་ལ་བྱམས་ཀྱི་སྐྱོང་གི་རེད། དེ་དཔེ་དང་པོ་རེད། དཔེ་གཉིས་པ་དེ་ག་རེ་རེད། 2022་དང་23་ཡིན་པ་འདི་ན་རྗེས་ལ་ཧྲང་ཧའེ་གི་ཏི་ཐེ་ནང་ལ་གནས་ཚུལ་ཅིག་ལྷག་པ་རེད། གནས་ཚུལ་ག་རེ་ལྷག་པ་རེད་ཟེར་དུས་ཙམ་པ་ལ། སྤུ་གུ་བུ་གཅིག་གིས་དེ་ནས་བུད་མེད་ཅིག་ལ་དེ་ནས་ཕལ་ཆེར་གྱི་འདོད་པ་འདྲ་བོ་སྐྱེས་པ་ཡིན་ན་ཆོག་གང་ལྟར་གྱི་ཁོ་རང་གི་ད་གང་ལྟར་དེ། ཁོ་རང་གི་ད་དེ་ག་རེ་ཟེར་དགོས་རེད། ཁྲ་དཀར་ཟེར་དགོས་རེད་བ། དེ་གང་ལྟར་ཁོ་རང་གི་མར་དེ་ནས་གཏོང་བཞག་འདུག་ག་དེའི་སྐབས་སུ་ལ་བུད་མེད་དེ་གི་སྤུ་གུ་བུ་དེ་པགས་གང་ཞེ་པོ་ཅིག་བྱས་པ་རེད། ཨོ་臭不要脸，你们看看，臭不要脸。 མང་པོ་ཅིག་ད་བྱས་ན་སྐད་རིག་མི་འདུག་དེ་འདྲའི་ལབ་པ་རེད། ཨོ་ཁེ་འདི་ལབ་པ་དེ་ནོར་བ་རེད་ཟེར་གི་མེད། འདི་འདྲའི་གི་ལས་ཀ་མ་རུང་བ་ལས་ཀ་ཡོད་ན་པགས་གང་བྱེད་དགོས་རེད། ཡིན་པ་ཡིན་ན་ཡང་དཔེ་ཡང་བསྐྱར་དཔེ་ལྡོག་ཕྱོགས་ནས་ཅིག་འདུག་ད། བུ་མོ་གཅིག་གིས་སྤུ་གུ་བུ་གཅིག་ལ་ད་སེམས་དགའ་རྗེས་དེ་ནས་འདོད་པ་དེ་ཚོ་བསྡམས་བྱས་ཏེ་ཕྱིར་ལོག་པ་ཡིན་ན། སྤུ་གུ་བུ་དེ་ག་རེ་བྱེད་ཀྱི་རེད། འདི་100%保护བྱེད་ཀྱི་རེད། བཀའ་ཡི་བྱེད་ལ་རེད། 不会曝光། དེ་རེད། ད་ལགས་སོ་ལགས་སོ། ད་ཁྱེད་རང་གི་ཁྱེད་རང་གི་དཔེ་དེ་ངས་ཉན་ཚར་ཐུབ་ན་ངས་མི་དེ་ཡོང་དུས་ཨ་ལོག་ཡོད། སྤྱི་པའི་གི་ས་ཆ་དཔེ་ཆ་བཞག་པ་ཡིན་ན་ས་འོག་མེ་འཁོར་ལྟ་བུ་ཞིག་ནང་ལ་ཕྱིན། བུད་མེད་ཅིག་གིས་ད་གང་ལྟར་གྱི་མི་གཞན་པ་ཧ་གོ་ན་ཅིག་བཟང་པོ་མེད་པའི་ལས་ཀ་ཞིག་འདུག་པ་ཡིན་ན་ངས་100%འདི་ཕར་དཔེ་གང་ཞིག་ཐབས་ཤེས་ཀྱི་རེད་མ་གཏོགས་པ་པགས་གང་ཞིག་གི་མ་རེད། ལགས་སོ་ལགས་སོ། ངས་ཧ་གོ་སོང་། ད་ ད་སྔོན་ལ་བུ་དང་བུ་མོ་ལབ་རེད་བ། ལས་ཀ་ཨེ་འདྲ་ཅིག་ཡིན་པའི་ཞིག་གོ་ལས་ཀ་དེ་སྡུག་ཅག་རེད་མ་རེད། མི་ངོ་མ་ཤེས་སྐྱོ་ཅིག་ལོ་ཡ་མོ་རང་གི་ཨེ་འདྲ་ཅ་ལག་དེ་གའི་གཟུགས་པོ་ག་དེ་བྱས་ཨེ་འདྲ་ཞིག་དུས་འདི་ལས་ཀ་མི་དེ་སྡུག་ཅག་རེད་མ་རེད། མི་སྡུག་ཅག་ཅིག་ཡིན་པའི་ཞིག་གོ་གལ་སྲིད་སྤྱི་ཚོགས་ལ་བལྟས་ན་འདི་སྐྱོན་ག་རེ་རེད། རེད་བ། མི་སྡུག་ཅག་ད་དུང་ཁྱེད་རང་གོ་གོ་གོ་ཁྱེད་རང་གིས་ལབ་ད་གོ་སྔོན་ལ་ང་ལབ་བཅུག་ཨ། ཁྱེད་རང་གིས་ད་མདོ་ག་རེ་ཟེར་དགོས་རེད་ཟེར་ན་放大བྱེད་ཀྱིས། ད་ང་ཚོ་བུ་མོས་སྤུ་གུ་བུ་འདྲ་ཅིག་བྱས་ད་放大བྱེད་ཀྱིས། ད་དེ་放大དང་འབྲེལ་བ་ཡོད་མ་རེད། ཁྱེད་རང་གིས་ཨེ་འདྲ་བསམ་བློ་བཏང་མེད་པས་ད་ཡང་འདི་放大བྱས་བྱས། ཨང་ཀིའི་སྐད་ཆ་བཤད་ཀྱི་རེད། སློབ་གྲྭ་རྩོམ་ཡིན་ནའི་འདྲ། གང་ཅིའི་ཐོག་ནས་སློབ་དེབ་ཡིན་ནའི་འདྲ། དེ་གས་ཀྱི་མེད་པས་ཨང་ཀིའི་སྐད་ཆ་བཤད་ཀྱི་རེད། 数据在说话། ཁྱེད་རང་གིས་放大ལོག་པ་འཁྱེར་དགོས་རེད་མ་རེད། ད་ལྟའི་སྤྱི་ཚོགས་སྒང་ལ་བུ་མོས་བུ་ལ་བསྙད་དགོས་ཡ་མང་བ་རེད། བུས་བུ་མོ་བསྙད་དགོས་རེད། ཁྱེད་རང་སོ་སོ་ལས་ཧ་གོ་བ་རེད། དངོས་གནས་བྱས་ན་ད་ངས་འདུག་སེ་མ་ལོག་མ་རེད། ངས་ཡིན་གཅིག་མིན་གཅིག་ཨང་ཀི་ཁྱེད་རང་མདུན་ལ་བསྟན་ཡོང་མ་རེད། ཁྱེད་རང་གིས་ཧ་གོ་བ་རེད། ད་གལ་སྲིད་དེ་ཧ་མ་གོ་ན་ཁྱེད་རང་གིས་དཔེ་ཅིག་བཞག་ད་ཁྱེད་རང་ལ་བུ་ཅིག་དང་བུ་མོ་ཅིག་ཡོད་ན་གལ་སྲིད་ཕྱི་རྒྱལ་ལ་ཕྱིན་རྗེས་སྐྲག་སྣང་ད་འདྲ་ནག་ཁུང་ཅིག་ནང་ཕྱིན་ན་ཁྱེད་རང་གིས་སུ་སེམས་ཁྲལ་ལངས་པ་འདུག་བུ་ལ་སེམས་ཁྲལ་ལངས་པ་འདུག་བུ་མོ་སེམས་ཁྲལ་ལངས་ཡ་མང་འདུག་དེ་གཉིས་ཀྱི་ནས་སུ་སེམས་ཁྲལ་ལངས་ཡ་མང་འདུག་དེ་སྐད་དྲང་པོ་བཤད་བཤད་ད་ཁྱེད་རང་གིས། དེ་བས་ཀྱང་ཁྱེད་རང་གིས་མ་ཆུད་ཟེར་དེ་ནི་སྤྱི་ཚོགས་ལ་སྐྱོན་གྱི་དགོས་སོགས་ར། ངའི་འཚོ་བའི་ནང་ལོགས་ལ་ཡ་ད་བུད་མེད་མང་པོ་ཅིག་སྙིང་རྗེ་སྔོན་མ་རིག་གནས་མེད་བྱས་རྗེས་མི་ཨ་ཅེ་བྱས།